བཤད་བྱེད་མཁན་ཞིག་ངོས་ནས་བཤད་ན་ཨ་ནི་ཅིག་ཚང་མ་ལོ་ཏེས་ཏེས་ཅིག་ཨེ་ལོན་མཱ་སི་ཀི་དང་ཁོང་ཚོ་གི་བཤད་རྒྱུ་ཆ་ཚང་ཉན་མ་ཐུབ་ནས་ཏེས་ཏེས་ཉན་དགོས་ཀྱི་འདུག་ཨ། ང་སྐྱོན་ཅན་དབང་པོ་སྐྱོན་ཅན་རེད་ཟེར་མཁན་བཟོ་འདྲ་བྱས་ཡོང་དུས་ཁྱོན་ནས་འབྲི་ཐུབ་ཀྱི་མི་འདུག་དེ་ཡིན་ཚར་དུས་ཙམ་པ་ལ་ཡ་ཅིག་རོགས་པ་ཅིག་བྱེད་དགོས་ཅིག་འབྲི་དགོས་བསམ་ནས་ལ་འབྲི་ཐུབ་ཀྱི་མི་འདུག་ཁྱེད་རང་ཨ་ཅག་ལགས་ང་ཡོང་དུས་ཙམ་པ་དགའ་པོ་བྱེད་དགོས་བྱུང་། ནམ་རྒྱུན་ཁྱེད་རང་གིས་མི་གཞན་དག་ཡིན་མདོག་ཅིག་ད་ཁྱེད་རང་ཨ་ཅག་ལགས་ལག་པ་བཏང་ཡར་མར་ཁྲིད་འགྲོ་ན་ཁྱེད་རང་སྤྲོ་ལངས་འགྲོ་རེད་བ། ཁོ་རང་གིས་ང་ལག་པ་བཏང་བྱས་ཡར་མར་ཁྲིད་འགྲོ་ན་ཁྱེད་རང་སྤྲོ་ལངས་ཡ་ཡོད་མ་རེད་བ། ད་རྒྱུ་མཚན་གཅིག་འདི་རེད་བ། སྤུ་གུ་ལག་པ་ལ་ཟིན། སྤུ་གུ་ཆུང་ཆུང་ཅིག་རྐང་པ་ལ་འབྱར། ད་རུང་ཁ་ལག་བཟོ་དགོས་ཀྱི་འདུག་ཇ་དྲོང་དགོས་ཀྱི་འདུག་ཕོར་པ་བཀྲུ་དགོས་ཀྱི་འདུག་ཅིག་བྱས་ཤག་ཨ་དེ་ཡིན་ན་ང་རང་དངོས་སུ་ཡིན་ནའི་ང་ད་གཡུ་སྒྲོན་རྒྱག་རེས་ཤོར་གི་འདུག་ཟེར་ན་དངོས་གནས་ཤོར་གི་འདུག་ཨ་ནི་རྒྱག་རེས་དེ་ཤོར་ཚར་ན་ག་སོ་རེད་སྐྱིད་པོ་ཞིག་མི་འདུག་ང་གཉིས། ལས་ཀ་བྱེད་ཀྱི་ཡོད་རེད་ད། ང་ད་ལྟ་འདི་པ་ལ་ཡ་འདི་འདྲས་ལྷོད་ལྷོད་བྱས་བསྡད་ཡག་གི་སེམས་ཀྱི་བཟོད་ཀྱི་རེད་པས། དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་ཟེར་གྱི་འདུག་Live stream in Tibet. ཨ་ཅེ། ཁྱེད་རང་གཟིམ་ཁང་ནས་སྐྱོན་གྱི་རེད། སློབ་ཁང་ནང་ནས་འོག་ལ་ང་ཚོ་ཁ་ལག་བཟོ་ས་ཅིག་ཡོད། སྙིང་རྗེ། ལགས་སོ། ཁ་ལག་བཟོ་ས་བཟོས་བྱས་འོག་ལ་ཡ་ད་ནི་ང་ཚོ་མང་ཆེ་ཤོས་སློབ་ཁང་ནང་བསྡད་དུ་ཡོད་པ་གི་ལ། ལགས་སོ་ལགས། དེ་པ་ཁ་ལག་བཟོ་ས་དང་དེ་གའི་བྱས་ཆ་ཚང་བྱས་ད་ལྟ་ཚང་མ་ང་ཚོ་དེ་མང་ཆེ་ཤོས་འདི་བསྡད་བཞག་ཡོད། ཝའོ་ལགས་སོ། ཨ་ནི་རྒན་ལགས་ཁོ་རང་ཁྱེད་རང་གི་ད་རྒན་ལགས་ཁྱེད་རང་ལ་ཕར་སྐད་ཆ་དྲི་ཡ་ཡོད་རྒན་ལགས། ལགས་སོ་ལགས་སོ། རྒན་ལགས་ཀྱིས་ཅིག་ལོ་ལྔ་དང་འདྲའི་རྒྱུས་མང་པོ་ཡོད་རེད་བ། ཡིན་ནའི་ད་དེ་རིང་སྐབས་སུ་བབས་པའི་ཁྱེད་རང་གི་ལག་པའི་ནང་ཉིན་མོ་འདི་ཡོད་དུས་ཙམ་པ་ཁྱེད་རང་གིས་ད་ཅིག་སོ་སོའི་ལོ་ལྔ་གཉེན་དུ་ཤི་བའི་ཡིན་ནའི་རེད། ད་ག་ནང་བཞིན་རྒན་ལགས་ང་ནང་གཉིས་ཆ་བཞག་ན་གྲོགས་པོ་ཆགས་ཡོད་རེད། ལག་པ་བཏང་བྱས་འགྲོ་མྱོང་ཡོད་རེད། ཅིག་ད་སྐྱིད་སྡུག་དགའ་སྡུག་ཚང་མ་མང་པོ་བཤད་མྱོང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཅིག་ང་ཚོ་ཐུག་པའི་བར་དུ་ནང་ལ་ཡ་ཚོར་སྣང་ག་རེ་ཡོད་མེད་དང་ད་ག་ནང་བཞིན་ཅིག་ད། ང་ཚོ་ལ་ཅིག་བསྟོད་བསྔགས་བཏང་བ་མ་རེད། སྐྱོན་ཡིན་ནའི་ལ་ཅིག་མེད་པའི་མཚམས་མཚམས་བ་ཡུལ་རྐྱང་རྐྱང་དང་དེ་འདྲའི་སྐོར་ལ་ཁོ་ན་ལྟས་གསུངས་དང་ཨ་ནི་ངས་ཐུགས་ཕོག་པ་ཆེན་པོ་དེ་ཡར་གཏོང་ཚར་བྱེད་ཀྱི་ཡིན། ལགས་སོ་རྒན་ལགས། ཐུགས་རྗེ་གནང་། ཨ་ནི་ད་རེས་ང་དེ་ནི་མ་ཐུག་པ་དེ་ཏིག་ཙམ་ལྷག་དེ་དེ་གས་གཏོང་གི་གཏོང་གི་བྱས་བྱས་ཨ་ནི་ང་མ་ཤེས་ཀྱི་ཡིན་ད་ལྟ། སྤྱིར་བཏང་གི་ད་ང་ཚོ་མི་ཟེར་ཡ་དེ་དབང་པོ་སྐྱོན་ཅན་ཟེར་དུས་ཙམ་པ་ལ་ཡ་དབང་པོ་ཆ་ཚང་འཕྲོ་བརླག་འགྲོ་ཚར་ན་མི་དེ་ཡང་གང་ལྟར་བསྡད་ཡོད་ཀྱི་མ་རེད། དཀའ་ལས་ཁག་པོ་ཆགས་ཚར་བ་རེད། སྣ་མིག་ཁ་ད་ཅིག་སྙིང་ཀླད་པ་ཟེར་ཡ་སོགས་འདྲ་ཅིག་ང་ཚོ་དབང་པོ་རྣམ་པ་ལྔ་ཡོད་རེད་པ། ང་ཚོ་སྣ་ཡི་དབང་པོ་ག་རེ་ཟ་ལྕེ་ཡི་དབང་པོ་ཡིད་ཀྱི་དབང་པོ་ཟེར་ཡ་སོགས་ད་དེ་གའི་དབང་པོ་མང་པོ་ཡོད་དེ་དུས། དེ་ཚོ་ཚང་མ་འཕྲོ་བརླག་འགྲོ་རྒྱུ་ཅི་ཡོད་མ་རེད། ད་གང་ལྟར་དབང་པོ་གཅིག་འཕྲོ་བརླག་འགྲོ་བསྡད་པ་དེ་འདྲ་ཡིན་པ་ཡིན་ནའི་ལས་དབང་པོ་གཞན་དག་དེ་ཚོ་བེད་སྤྱོད་བཏང་ཤེས་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཁྱད་པར་རྐང་གཅིག་ཡང་མི་འདུག་ལ། དབང་པོ་གཅིག་ཙམ་ཅིག་འཕྲོ་བརླག་ཕྱིན་པ་ཙམ་ཅིག་གིས་ཡང་སྐྱོན་ཞེ་དྲག་མི་འདུག་ད་དེ་ལས་ཀྱང་ཡིད་ཀྱི་དབང་པོ་སྐྱོན་ཤོར་ཡ་དེ་ད་ང་ཚོ་དངོས་གནས་ཀྱི་སྐྱོན་ཆེ་ཤོས་དེ་ད་གྱོང་གུད་ཆེ་ཤོས་དེ་ཨ་ནི་ཁོ་རང་ལ་གོ་སྐབས་ཞེ་དྲག་མེད་བསྡད་པ་འདྲ་ཆགས་ཡོང་གི་འདུག་ད་ཡིད་ཀྱི་དབང་པོ་སྐྱོན་ཤོར་ཟེར་ལབ་པ་ཡིན་ནའི་ལས་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་མི་ཁ་ཤས་ཅིག་དངོས་གནས་གཞན་དག་གི་ཅིག་ག་འདྲ་བཟོ་དགོས་རེད། ཅིག་སྣ་མིག་ཁ་དེ་གའི་གཟུགས་པོ་ཆ་ཚང་ཐང་ཐང་ཡིན་པ་ཡིན་ནའི་ལས། ད་ཤེས་རབ་བེད་སྤྱོད་བཏང་མ་ཤེས་པ་བྱས་ཅིག་སོ་སོས་སོ་སོས་ག་འདྲ་བཟོ་རེད། སྨྱོན་པ་གི་འཚོ་བ་བཟོ་འདྲ་ཅིག་བཟོས་བྱས་ཕར་ཅིག་ཉི་མ་ཉི་མ་གི་ཉི་མ་གང་འཁྱོལ་བྱས་བཞག་པ་ཡིན་པ་ཡིན་ན་དངོས་གནས་དེ་ཙམ་ཅིག་ད་དེ་ཡང་ང་ཚོ་དངོས་གནས་དྲང་པོ་བཤད་སོང་ན་ཅིག་ཡིད་ཀྱི་དབང་པོ་ཡོད་པ་ཡིན་ན་ཡང་དེ་བེད་སྤྱོད་བཏང་མ་ཤེས་པའི་གི་ཅིག་ཁོ་སྐྱོན་ཅན་ཅིག་ཟེར་དགོས་མ་རེད་པས། དེ་འདྲ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ནས་ད་སྤྱིར་བཏང་གི་ཁོ་ད་དེའི་ནང་ལོགས་ནས་ང་འདྲ་ཡིན་པ་ད་ནམ་རྒྱུན་གྲོགས་པོ་མང་པོ་རེད། དེ་ནས། ད་རྒན་ཉི་མ་དབང་འདུས་འདྲ་ཡིན་པ་ཡིན་ན། དེ་ད་ཅིག་ངའི་གི་གྲོགས་པོ་ནང་ད་དམིགས་བསལ་གི་ག་འདྲ་བཟོ་གི་རེད། མི་གཞན་དག་དང་མ་འདྲ་བ་མི་གཞན་དག་ལ་མེད་པ་ཟེར་ན་འདྲ་ཡང་ན་མི་གཞན་དག་ལ་ཡོད་པ་མེད་པ་ཟེར་བ་རེད་པ། དེ་འདྲས་ཅིག་ལ་ཡ་ད་འཇོན་ཐང་དཔལ་འབྱོར་དང་། ཨ་ནི་རྒན་ཉི་མ་དབང་འདུས་གཉིས་ཀ་དེ་ཉི་མ་དབང་འདུས་ནི་མིག་གཉིས་ཀ་གི་མཐོང་གི་ཡོད་མ་རེད། རྒན་འཇོན་ཐང་དཔལ་འབྱོར་འདྲ་ཡིན་པ་ཡིན་ན་གཟུགས་པོ་སྒང་ལ་ཨེ་ཙི་ན་ཚ་ཡོད་རེད་ཟེར་གི་ཡོད་རེད། ད་དེ་ངས་ང་རའི་ནམ་རྒྱུན་གྲོགས་པོ་གི་ནང་ལོགས་ནས་ད་གྲོགས་པོ་མང་པོ་རེད། དེ་ནང་འཆམ་ཤོས་གི་ནང་ལོགས་ནས་ད་ཡང་དམིགས་བསལ་གཉིས་ཆགས་བསྡད་ཡོད་རེད། ཡིན་ནའི་ང་ཐུགས་དགའ་ཤོས་ད་ནམ་རྒྱུན་ད་གྲོགས་པོ་གི་ནང་ལོགས་ནས་ཕ་ཅིག་ག་འདྲ་བཟོ་རེད། ད་དཔེ་འདྲིས་ཆེ་ཤོས་འདྲ་ཐུགས་དགའ་ཤོས་འདྲ་པོ་ཅིག་ཡང་ཁོང་གཉིས་ཀ་གཙོ་བོ་འདྲ་ཆགས་ཡོང་གི་འདུག་དེ་ཡིན་དུས་དེ་ག་རེ་རེད་ཤག་ཟེར་ལབ་ཡིན་ན་གཅིག་ནི་ཁོང་གཉིས་ཀྱི་ལུས་ཐོག་ལ་ཡ་སྐྱིད་སྡུག་མང་པོ་ཞིག་མི་གཞན་དག་ལ་མ་འདྲ་བའི་གི་དཀའ་སྡུག་མང་ང་འཕྲད་ཡོད་ཙང་ཨ་ནི་དེ་གི་ཐོག་ནས་ཅིག་ཡོང་གི་འདུག་གཅིག་དེ་ཨ་ནི་ག་འདྲ་བཟོ་གི་རེད། ད་ཁོང་གཉིས་འདྲ་ཡིན་པ་ཡིན་ན་ནམ་རྒྱུན་ད་དཔལ་འབྱོར་ཡིན་ན་ཁོ་གད་མོ་ཤོར་ཡ་རྩེད་མོ་རྩེ་ཡ་དེ་འདྲ་ཞེ་པོ་ཡོད་མ་རེད་དེ་ལྷོད་ལྷོད་འདྲ་པོ་ཅིག་ཡོད་རེད། རྒན་ཉི་མ་དབང་འདུས་འདྲ་ཡིན་པ་ན་ཐུག་པ་ད་ག་ནས་གི་སྤྲོ་སྣང་གི་སྐད་ཆ་ད་ཅིག་ནམ་རྒྱུན་སེམས་གུ་ཡངས་པོ་གི་སྐད་ཆ་མ་གཏོགས་སྡུག་བཤད་རྒྱབ་ཡ་ད་དེ་ནས་གཞན་དག་ལ་ཅིག་ག་འདྲ་བཟོ་རེད། ད་ཅིག་མི་གཞན་དག་གི་རྒྱབ་བཤད་རྒྱབ་ཡ་ཟེར་བ་རེད་པ། གཅིག་ཡག་པོ་མི་འདུག་གཉིས་ཡག་པོ་ཟེར་མི་འདུག་ཟེར་དེ་འདྲའི་སྐད་ཆ་མེད་པ་བྱས་བྱས་ཨ་ནི་ག་ཚད་འདྲིས་པ་ཡིན་ནའི་ལས་གང་ལྟར་ཉི་མ་གཅིག་ལ་ཆུ་ཚོད་1་ལ་སྐད་ཆ་བཤད་པ་ཡིན་པ་ཡིན་ནའི་ལས་སོ་སོ་ལ་ཨ་ནི་ག་འདྲ་བཟོ་རེད། ཤེས་རབ་བཟོ་འདྲ་ཅིག་དང་བསམ་བློ་བཏང་སྟངས་སྟོབས་ཤུགས་ཀྱི་ནུས་པ་དེ་འདྲ་མང་པོ་ཅིག་སྤྲད་ཡོང་གི་འདུག་ཨ་ནི་ང་རའི་གི་ལྟ་བ་འདྲ་བྱས་པ་ཡིན་ན་ད་དངོས་གནས་དབང་པོ་ཟེར་ཡ་དེ་ཆ་ཚང་ཚང་པ་ཡིན་ནའི་ལས་དེ་བེད་སྤྱོད་བཏང་མ་ཤེས་ན་གང་ལྟར་དབང་པོ་ཚང་བ་ན་ལས་ཕན་ཐོགས་མི་འདུག་ དབང་པོ་ཚང་མེད་ནའི་ལས་ཡོད་པ་དེ་གི་བེད་སྤྱོད་བཏང་ཤེས་པ་ཡིན་ན་ཚང་བ་དེ་ཚོ་ལས་ལྷག་ག་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཚར་དུས་ཨ་ནི་རྒན་ཉི་མ་དབང་འདུས་ཁོང་ཚོ་འདྲ་ཡིན་པས་ན་ད་དམིགས་བསལ་གྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། དེ་ནས་ད་ལོ་ལྔ་གཞན་དག་གི་ནང་ལོགས་ལ། ད་ང་རས་ཀྱི་འབོད་སྐུལ་ཞུ་ཡ་འདྲ་དེ་ག་རེ་ཡིན་ཟེར་ལབ་ན། ད་ལོ་ལྔ་ཡིན་ནའི་རེད། ཡང་ན་ང་ཚོས་ད་ལྟ་སྒལ་ཚིགས་ཀྱི་སྐྱོན་ཤོར་རྗེས་ད་དགོས་ཡ་མེད་མགྱོགས་ཀྱི་ཡང་ཅིག་རྐང་ལག་གི་དབང་པོ་སྐྱོན་ཤོར་བ་དེ་འདྲས་ཡིན་པ་ཡིན་ན་རེད། ཡང་ན་ཅིག་ཨམ་ཅོག་རེད་ཁ་ལག་ཅིག་དེ་འདྲས་ཀྱི་ཅིག་དབང་པོ་སྐྱོན་ཤོར་མགྱོགས་ཡིན་པ་ཡིན་ན་ནི། དབང་པོ་སྐྱོན་ཤོར་མཁན་དེ་ཚོ་གི་སོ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 ་ང་དབང་པོ་སྐྱོན་ཅན་ཡིན་བསམ་བྱས་ཨ་ནི་ཅིག་ང་ཚོ་དང་འབྲེལ་འདྲིས་བྱེད་དུས་སྟབས་མ་བདེ་བའི་བཟོ་འདྲ་ཚུལ་ལ་ཡ་སྟབས་མ་བདེ་བའི་བཟོ་འདྲ་བྱས། ཨ་ནི་ཅིག་ག་འདྲ་བཟོ་བ་རེད། སོ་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 ལ་ཡ་ཅིག་ཕ་མཐོང་ཆུང་བཟོ་འདྲ་བྱས་བྱས་ཅིག་སོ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 ་ཅིག་བྱེད་ཅིག་འགྲིག་མེད་པའི་སྣང་བ་འདྲ་ཅིག་འཁྱེར་བྱས་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི་ང་ཚོ་འདྲི་ཐུབ་ཀྱི་མི་འདུག་ང་འདྲ་ཡིན་པ་ན་ཁྱོན་ནས་འདྲི་ཐུབ་ཀྱི་མི་འདུག་དེ་ལ་དཀའ་ལས་ཁག་ཡོང་གི་འདུག་སོ་སོའི་ངོས་ནས་དཔེ་ད་ཕ་གཅིག་པ་གཅིག་རྐྱང་ཁ་ལག་ཟས་རྩེད་མོ་རྩེ་མཉམ་དུ་འགྲོ་ནས་ལས་ཕ་ཤོག་དེ་གི་ཚོད་ལ་ཅིག་ཁོ་རང་ཁོ་རང་ཅིག་ལོགས་ཀ་འདྲ་ཅིག་སྣང་བསྡད་ཀྱི་ཡོད་དེ་དུས། ཨ་ནི་དེ་ཁྱོན་བདེ་པོ་མི་འདུག་ལྷག་པར་དུ་ད་ང་འདྲ་ཡིན་པ་ཡིན་ན་ཁོ་རང་ཁམས་པ་སོང་ཙང་། ཨ་ནི་ཅིག་ལྷན་ས་གི་གཤིས་ཀ་ཤུགས་ཆེ་ཐག་ཆོད་བྱས་གུས་ཞབས་རྐྱང་བྱས་དེའི་ནང་ལོགས་ལ་སོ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 ་ཅིག་ད་ང་སྐྱོན་ཡིན་སྐྱོན་དབང་པོ་སྐྱོན་ཅན་རེད་ཟེར་ཡང་སོར་བྱས་ཡོང་དུས་ཁྱོན་ནས་འདྲི་ཐུབ་ཀྱི་མི་འདུག་དེ་ཡིན་ཚར་དུས་ཙམ་པ་ལ་ཡང་ཅིག་རོགས་པ་ཅིག་བྱས་དགོས་ཅིག་འདྲི་དགོས་བསམ་ནས་ལ་འདྲི་ཐུབ་ཀྱི་མི་འདུག་དེ་ནས་རྒན་ཉི་མ་དབང་འདུས་ཁོང་ཚོ་འདྲ་ཡིན་པ་ཡིན་ན། སྣང་བ་ཁྱོན་ནས་ཡོད་མ་རེད། མཚམས་མཚམས་ང་ད་ལྟ་དཔལ་འབྱོར་དང་དཔལ་འབྱོར་ལ་ཨེ་ཙི་ནད་པ་ཡིན་པ་བརྗེད་འགྲོ་གི་འདུག་ལ། རྒན་ཉི་མ་དབང་འདུས་མཚམས་མཚམས་མིག་གིས་མཐོང་མེད་པ་དེ་ཚོ་བརྗེད་འགྲོ་ཡིན་ཟེར་གྱི། ད་བ་ལ་ཐུག་དུས་རྩེད་མོ་རྩེ་གྱི་དེ་ང་གཅིག་པོ་མ་རེད། ངའི་བཟའ་ཟླ་ཁོང་ཚོ་ཡིན་པ་ཡིན་ནའི་ལས་ནམ་རྒྱུན། རྒན་ཉི་མ་དབང་འདུས་དེ་བ་ཅིག་ལ་ཡ་ངས་ཤོག་ཟེར་ལབ་པ་ཟེར་དུས་དཔེ་དེ་ཕར་གནམ་ལ་འཕགས་བྱས་དཔེ་དགའ་བྱས་རེད་ཤོག་ད་ཟེར་དེ་ཡ་ཅིག་ང་ཚོ་གི་ཉེ་འཁོར་གྱི་མི་ལ་ཡང་ཨ་འདྲས་ཅིག་ཤུགས་ཆེན་སྤྲད་ཀྱི་ཡོད་རེད། དེ་ཡིན་ཚར་དུས་ད་ལྟ་ང་ཚོ་ཅིག་ད་གང་ལྟར་ང་ཚོའི་དབང་པོ་རྣམ་ལྔ་གི་ནང་ལོགས་ནས་གང་རུང་ཅིག་སྐྱོན་ཤོར་བ་དང་ཡང་ན་ཅིག་ལུས་ཐོག་ནས་ཡན་ལག་གང་རུང་ཅིག་ལ་ཡང་སྐྱོན་ཤོར་བ་ཡིན་པ་ཡིན་ནའི་ལས། དེ་གི་སྐྱོན་དེ་སོ་སོས་ཡང་སྐྱོན་ལ་བརྩིས་མ་བསྡད་པ་བྱས་བྱས་དེ་སྐྱོན་དེ་སྐྱོན་རང་ཁོ་རང་ཕ། ད་དེ་སྐྱོན་ཤོར་ཚར་བ་རེད་བསམ་བྱས་ཁོ་རང་སྐྱོན་དེ་ངོས་ལེན་བྱས་དང་ལེན་བྱས་དེའི་གཞན་དག་དེ་ཚོ་བེད་སྤྱོད་ཡག་པོ་ཞིག་བཏང་བྱས། མི་དང་ཕར་འབྲེལ་འདྲིས་བྱེད་ཡག་གི་བསམ་བློ་བཏང་བ་ཡིན་པ་ཡིན་ན་མི་གི་ཡང་ཚུར་འབྲེལ་འདྲིས་བྱེད་བདེ་པོ་ཅིག་དང་། འབྲེལ་འདྲིས་བྱེད་སླ་པོ་ཅིག་དང་བྱས་ན་ཡང་བྱེད་ཐབས་ཡོང་བ་ཅིག་ཡོང་གི་འདུག་ཟེར་ནས། ད་དེ་ང་རའི་བསམ་ཚུལ་འདྲ་པོ་ཅིག་དེ་འདྲས་ཅིག་ཡིན། ང་ད་ལྟ་འདི་ནང་ལོགས་ད་དུང་ང་ཚོ་ཕུན་ཚོགས་དབང་རྒྱལ། ཕུན་ཚོགས་དབང་རྒྱལ་ཡིན་པ་ཡིན་ན་ཡང་ཁོ་རྐང་པ་གཉིས་ཀ་དེ་འགུལ་ཡ་ཡོད་མ་རེད། ཚོར་བ་ཡོད་མ་རེད། ད་དེ་ནི་ང་ཚོ་རྟག་པ་ཟེར་གི་ཡོད། ངའི་བཟའ་ཟླ་ད་ལྟ་ངའི་རོགས་པ་དེ་འདྲས་མང་པོ་ཅིག་ཡོད་རེད། ཁོ་ཚོ་གི་ད་ཕུན་ཚོགས་དབང་རྒྱལ་ཐུག་ཡོང་དུས་ཙམ་པ་ནི་ཕ་བརྩེ་བ་འདྲ་ཞིག་གི་ཕ་ཅིག་ཁོ་ལ་ཕ་ཅིག་རྩ་ལ་བཅར་དགོས་མཁན་འདྲ་པོ་ཕ་འཐམ་དགོས་མཁན་འདྲ་པོ་ཅིག་བྱེད་ཡོང་གི་འདུག་ཟེར་གི་རེད། ད་དེ་དམིགས་བསལ་གི་ཁོ་རང་ཅིག་ག་འདྲ་ཟེར་བ་རེད། ད་མི་ཟེར་ཡ་དེ་ལ་ཡ་ཁོ་རང་གི་ཡོད་ཚད་ཀྱི་ནུས་པ་དེ་ཚུར་ཅན་སེམས་བཟང་པོ་དང་གུ་ཡངས་པོ་དང་ལྟ་བ་གུ་ཡངས་པོ་གི་ཐོག་ནས་བརྩེ་སེམས་ཟེར་ཡ་ཅིག་ཚུར་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་དེ་ལ་ནུས་པ་ཞེ་དྲག་འདུག་དེ་ཡིན་ཚར་དུས་ཨ་ནི་དེ་འདྲའི་འདྲ་པོ་དེ་ཚོ་ད་ངས་ང་རའི་གི་གྲོགས་པོ་གི་ནང་ལོགས་ལ་ཡ་དེ་འདྲའི་འདྲ་པོ་མང་པོ་འདུག་དེ་ཡིན་ད་ཡིན་ན་དེ་ཚོ་ཚང་མ་ལ་ཡ་ཁོ་རང་གི་ལྟ་བ་དེ་དང་གཙོ་བོ་ཐུག་ཡོང་གི་འདུག་ཚུར་ལྟ་སྟངས་དེ་གལ་ཆེན་པོ་རེད་ཤག་ཚུར་ལ་ཡ་ང་ཚོ་ཚུར་ལྟ་སྟངས་དེ། ང་དབང་པོ་མ་ཚང་མཁན་ང་ཚོ་ཡིན་པ་ཡིན་ན་ལས་ཕར་ལ་ད་དེ་དབང་པོ་སྐྱོན་ཅན་རེད་ཟེར་ཙམ་པ་ལ་དམིགས་བསལ་གྱི་དེ་ཁོ་ཚོས་ཡང་ང་ཚོར་ཚུར་ལྟ་དེ་ང་དབང་པོ་སྐྱོན་ཅན་ཡིན་ཟེར་མཁན་བཟོ་འདྲ་ཞིག་ཁོ་ཚོ་དབང་པོ་སྐྱོན་ཅན་མ་རེད་ཟེར་མཁན་བཟོ་གི་ལྟ་བ་ཅིག་འཁྱེར་ཡོང་དུས་ཨ་ནི་རྦད་དེ་ང་ཚོ་ལ་ལོགས་ཀ་ཆགས་འགྲོ་གི་འདུག་དེ་འདྲས་ཅིག་མིན་པ་བྱས་བྱས། ཨོ་དབང་པོ་སྐྱོན་ཅན་རེད་ཤག་མིག་གིས་མཐོང་གི་མ་རེད། དེ་མིག་གིས་མ་མཐོང་བ་ཙམ་ཞིག་རེད་བསམ་བསམ་ཞིག་བྱས། ཁོ་རང་གི་ཡིན་ན་ཡང་རེད་དེ་ཁོ་ཚོ་ལ་ཡིན་ན་ལས། ཁོ་ཚོ་ལ་ཡོད་རྒྱུ་གཅིག་ང་ལ་ཏག་ཏག་ཡོད་མ་རེད་དེ་དེ་མེད་པ་ཙམ་ཞིག་རེད་བསམ་བསམ་འདྲ་བྱས་བཞག་ན་ང་ཚོའི་བར་ལ་ཡང་འབྲེལ་གཏུག་ཡག་པོ་ཅིག་ཡོང་གི་འདུག་རྩེ་གྲགས། ལགས་སོ། རྒན་ལགས་ད་དུང་ཞི་ལ་ཡ་ཆོས་ན་ཡང་དེ་གཉིས་བར་བཅད་ཤག་རྩེ་གྲགས་རྒན་ལགས། ཁྱེད་རང་ཨ་ཅག་ལགས་ང་ཡོང་དུས་ཙམ་པ་དགའ་པོ་བྱེད་དགོས་བྱུང་། ནམ་རྒྱུན་ཁྱེད་རང་གིས་མི་གཞན་དག་ཡིན་མདོག་ཅིག་ད་ཁྱེད་རང་ཨ་ཅག་ལགས་ལག་པ་བཏང་ཡར་མར་ཁྲིད་འགྲོ་ན་ཁྱེད་རང་སྤྲོ་ལངས་འགྲོ་རེད་བ། ཁོ་རང་གིས་ང་ལག་པ་བཏང་རྗེས་ཡར་མར་ཁྲིད་འགྲོ་ན་ཁྱེད་རང་ཡང་སྤྲོ་ལངས་ཡ་ཡོད་མ་རེད་བ། ད་རྒྱུ་མཚན་གཅིག་འདི་རེད་བ། ཉེན་ཁ་ཆེ་ཤོས་དེ་དོགས་པ་ག་ས་ཡིད་ཆེས་ཆེ་ཤོས་དེ་རེད་ཟེར་ད། ཨོ་ཟེར་ད་ད། ཨ་ཙམ་ཅིག་ཡིན་ན་ད་ག་རང་རེད་ད། ཅི་ད་འདི་རེད་འདི་ང་ཚོ་དབང་པོ་སྐྱོན་ཅན་ཡིན་པ་ཡིན་ནའི་ད་སོ་སོ་རང་གི་སྔོན་ལ་ཡ་མི་ལ་བརྩིས་བྱས་སོ་སོས་སོ་སོ་ལ་ཡིད་ཆེས་བྱས་བྱས་མར་ཐོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་ན་ཡང་ང་ཚོ་སོ་སོས་ཀྱི་སོ་སོའི་སྐྱོན་དེ་ག་རེ་ཡིན་མིན་ཧ་གོ་དགོས་ཀྱི་འདུག་བ། གཞན་མ་གཏོགས་ཅིག་པར་ཡིན་ནའི་ལས་ཨུ་ཚུགས་རྒྱབ་བྱས་ངས་ལྟ་ཤེས་ཀྱི་ཡོད། ངས་བཟོ་ཤེས་ཀྱི་ཡོད། ད་ཅིག་ཁྱབ་བསྒྲགས་ཡིན་ནའི་དེ་འདྲས་བཟོ་དགོས་རེད་ཟེར་མིས་མཐོང་མཁན་ལ་དེ་འདྲས་སྣེ་ཁྲིད་དེ་ཆོད་ཡོད་མ་རེད། དེ་ངས་མིས་མཐོང་གི་མེད་པ་དེ་སོ་སོའི་ལས་ཧ་གོ་དགོས་བྱུང་གི་ཡོད་མ་རེད་པ། ད་ཡིན་ནའི་ཁ་ཤས་ཡང་སོ་སོ་གི་བྱས་ཡོད་རེད་པ། ཙང་དེ་འདྲས་ཡིན་དུས་ང་ཚོ་སྤྱི་བཏང་དབང་པོ་སྐྱོན་ཅན་གཅིག་པོ་མ་རེད། སོ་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 གི་ཅིག་ད་ཁ་ཤས་ཡག་པོ་ཡོད་ས་ལ་ཡོད་ཟེར་བ། ཨ་ནི་དེ་ཡང་ཡག་པོ་མེད་ས་ལ་མེད་པ་སོ་སོས་ཧ་གོ་བྱས་དེའི་ཁྲོད་ནས་སློབ་སྦྱོང་བྱེད་ཡ་དང་ཡར་རྒྱས་གཏང་ཡ་བསམ་བཏང་དགོས་མི་འདུག་ཚང་མ་ངས་ཤེས་ཀྱི་ཡོད་ཟེར་རྒྱུ་ཡ་མི་འདུག་ལ། ཚང་མ་ངས་ཤེས་ཀྱི་མི་འདུག་ཟེར་ལབ་བྱས། ཡང་ཅིག་འདི་འདྲའི་སྐྱོ་པོ་བྱས་བསྡད་དགོས་ཡ་ལས་དགོས་པ་དེ་མཐོང་མ་སོང་། ད་ག་ནང་བཞིན་དབང་པོ་སྐྱོན་ཅན་ཡིན་ནའི་རེད། དབང་པོ་སྐྱོན་ཅན་མེད་ནའི་རེད། ང་རང་ཚོ་ཚང་མ་ལོ་ཕན་ཚུན་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ང་ཚོ་དབང་པོ་སྐྱོན་ཅན་དེ་ཚོ་ཁ་ཤས་དབང་པོ་ཐང་ཐང་ཉིན་ཐོག་ལ་ཡ་ཆང་ས་རྒྱག་མཁན་དེ་ཚོ་མང་པོ་ཅིག་གིས་དབང་པོ་ཐང་ཐང་དེ་ཡག་པོ་ཞེ་དྲག་བརྩི་གི་འདུག་ངས་ལས་མི་ཁོ་རང་ཚོ་ཡག་པོ་བརྩི་གི་ཡོད། ཐུགས་རྗེ་གནང་རེད། དེ་ལས་ཡིན་ན་ཡང་ངའི་བསམ་པ་དབང་པོ་སྐྱོན་ཅན་དེ་ཡིན་ནའི་ཡག་པོ་རེད་བསམ་གི་འདུག་གང་ཡིན་ཟེར་ན་ཁོ་རང་དབང་པོ་ཐང་ཐང་དེ་ལ་ཡིད་ཆེས་བྱས་ཁོ་རང་མཉམ་དུ་འགྲོ་གི་ཡོད་རེད་བ། ཟེར་ན་དེ་ཡིན་དུས་ཙམ་པ་ཕན་ཚུན་རེད་མ་གཏོགས་ཅིག་ཡིན་གཅིག་དབང་པོ་ཐང་ཐང་དེ་དཔེ་ད་ཁོ་ཡག་པོ་དང་སྙིང་རྗེ་དེ་འདྲས་ཅིག་ཉིན་ཐོག་ཆང་ས་བརྒྱབ་པ་རེད། དེ་གལ་ཨེ་ཡིན་བསམ་གི་འདུག་ང་རའི་ལྟ་ཚུལ་བྱས་ན་ས་དེ་འདྲ་ཡིན་དུས་དེ་ཕན་ཚུན་རེད་འདུག་ག་ད་དཔེ་ཆ་བཞག་ན་ང་རང་ཚོ་ཚང་མ་ལོ་ད་ལྟ་བདེ་སྐྱིད་ཟེར་དེ་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། བདེ་སྐྱིད་འཚོལ་དགོས་ཀྱི་ཡོད་རེད། ད་ཅིག་སྒོམ་རྒྱབ་བསམ་ནའི་ལས་རྒྱབ་ཤེས་ཀྱི་ཡོད་མ་རེད། དེ་སུས་ལབ་ཐུབ་ཀྱི་རེད། རྒན་པད་མ་བཀྲ་ཤིས་ཀྱིས་ལབ་ཐུབ་ཀྱི་རེད། ཡིན་ནའི་ཁོ་རང་ལས་ད་སློབ་གྲྭ་འདི་འདྲའི་བཙུགས་པ་ཡིན་ན་བསླབ་གཉེར་སློབ་གྲྭ་དགོས་རེད་བ། བསླབ་ས་སློབ་གྲྭ་གང་ཡིན་ཁོ་རང་སྒོམ་ག་ཚད་ཡག་པོ་ཤེས་ཀྱི་ཡོད་ནའི་བསླབ་ས་མེད་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཚང་མ་ལོ་གཅིག་ཕན་ཚུན་རེད་མ་གཏོགས་གཅིག་གིས་གཅིག་ལ་བེད་ཤུགས་བྱེད་དགོས་ད་ང་ཚོ་འདྲ་ཞིག་འདི་འདྲ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་མདོར་བསྡུས་ཀྱིས་བཤད་པ་ཡིན་ན་གཅིག་དབང་པོ་སྐྱོན་ཅན་ཡིན་ནའི་རེད། དབང་པོ་སྐྱོན་ཅན་མིན་ནའི་རེད། ང་ཚོ་ཚང་མ་ལོ་ཕན་ཚུན་རེད་བསམ་གྱི་འདུག་ད་དཔེ་ཆ་བཞག་ན་ང་ཚོ་རླངས་འཁོར་ཞིག་བཀག་པ་ཡིན་ནའི་ལས་ང་ཚོ་དགོས་ཡ་དེ་ག་རེ་རེད། རླངས་འཁོར་རེད། རླངས་འཁོར་བཏང་མཁན་དེ་ལ་ག་རེ་དགོས་རེད། ཡུམ་བུ་ཞིག་བསགས་དགོས་ཡོད་རེད། ཕན་ཚུན་རེད་བ། བྱས་ཙང་ངའི་དཔེ་དེབ་དེ་ད་ག་རང་རེད། 100%་སྤྱི་ཚོགས་ཀྱི་ཆེད་དུ་དཔེ་ལེགས་སྐྱེས་ཕུལ་མཁན་འདྲ་རེད་པས། མ་རེད། ང་སྒོར་མོ་དགོས་ཀྱི་ཡོད་རེད། དྲང་པོ་བཤད་ན། འོ་འདི་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་ཅིག་ཨ་རག་ཞིག་ཉོས་པ་དང་དཔེ་དེབ་དེ་ཉོས་ན་ངའི་དཔེ་དེབ་དེ་ཉོས་ན་ཏོག་ཙམ་ད་ཅིག་འདྲ་ཆགས་པ་ཡོད་རེད་ལ། ང་ལས་རྒྱབ་སྐྱོར་ཞུ་གི་ཡོད་རེད་བ། དྲང་པོ་བཤད་ན། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོ་ཕན་ཚུན་རྒྱབ་སྐྱོར་བྱས་མ་གཏོགས་འདི་འདྲས་མ་རེད་ཤག་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་གལ་སྲིད་འདི་ནང་ལ་ད་ཅིག་དབང་པོ་སྐྱོན་ཅན་འདི་འདྲས་ཀྱི་གསན་གྱི་ཡོད་ན་ད་ང་ཚོའི་ལས་སྤྱི་ཚོགས་ལ་ཕར་ལག་རྟགས་འདི་འདྲ་ཕུལ་དགོས་ཀྱི་འདུག་དཔེ་ཆ་བཞག་ན་ད་ཅིག་ང་ཚོ་རྒན་ནོར་བུ་དགྲ་འདུལ་དང་ཁོ་རང་ཚོའི་གི་བཀའ་དྲིན་གྱིས་ད་ལྟ་ངས་ནང་བཀྲ་ཤིས་ཤོག་ཟེར་ལེ་ཚན་ཚོགས་ཡོད་རེད་བ། དེ་སྤྱི་ཚོགས་ནས་ཡར་སྒོར་མོ་ཅིག་བསྡུ་གི་ཡོད་མ་རེད། བྱས་ཙང་འདི་འདྲ་བོ་ཆ་བཞག་པ་ན་ཨ་ནི་ང་ཚོའི་སྤྱི་ཚོགས་ལ་ཕར་ཕུལ་བའི་ལག་རྟགས་ཤིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་འདི་ན་དགེ་རྒན་མང་པོ་ཞིག་གདན་འདྲེན་ཞུས་འདི་འདྲས་བྱེད་ཀྱི་ཡོད་རེད་བ། སྤྱི་ཚོགས་ཀྱིས་ཚུར་ང་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཅིག་དབང་པོ་སྐྱོན་ཅན་ལ་དོ་སྣང་གནང་ཡ་བང་སྒྲིག་ཡ་དེ་ཚོ་ལ་ཡ་ཐུགས་ཁུར་ཞེ་དྲག་གནང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་འདི་ཁྱེད་རང་ཅིག་ང་རའི་བལྟས་ན་དངོས་གནས་ཕན་ཚུན་ཟེར་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་རྒན་ལགས་གསུངས་པ་ནང་བཞིན་ང་ཚོ་དབང་པོ་སྐྱོན་ཅན་སོ་སོ་ཡིན་ནའི་ལས་ང་ཅིག་ཡིན་ལབ་བྱས་དམིགས་བསལ་སོ་སོས་སོ་སོའི་དམིགས་བསལ་གྱི་བཟོ་ཡ་དེ་བཟོ་ཡ་མང་དྲགས་ནས་ཡག་པོ་ཞེ་དྲག་ཨ་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་ད་ལྟ་ང་རང་ཚོ་སློབ་གྲྭ་མང་པོ་ཅིག་ལས་དང་པོ་དེ་གནོན་ཤུགས་སུས་སྤྲད་པ་རེད། ཕ་མ་དང་དགེ་རྒན་གྱིས་སྤྲད་ཀྱི་རེད། ད་ཁོ་ཚོ་ལ་སྙིང་རྗེ་ཡར་ཞེ་ཡོད་རེད། ད་ཁོ་ཚོ་ལ་གནོན་ཤུགས་ཞེ་པོ་ཡོད་རེད། ད་ཁོ་ཚོ་ལ་དཀའ་ལས་ཞེ་པོ་ཡོད་རེད་ད་ལབ་དུས་ཨ་ནི་སློབ་གྲྭ་འཛུགས་པའི་དཀའ་ལས་ལས་ཀ་བྱས་གནོན་ཤུགས་ལས་ཀ་བྱེད་ཀྱི་ཡོད་རེད། གཞན་མ་གཏོགས་སློབ་གྲྭ་ཞིག་ངོས་ནས་བཤད་ན་ད་སློབ་སྦྱོང་བྱེད་ཡ་དེ་ཁོ་རང་གི་ད་ཀུང་སི་ནང་གི་ལས་ཀ་ར་ཆགས་བསྡད་ཀྱི་ཡོད་རེད་བ། ད་དུས་གཅིག་གི་བྱས་ཙང་འདི་འདྲ་ཡིན་དུས་ཐོག་མར་ང་རང་ཚོ་སྤྱི་ཚོགས་ཀྱི་ཕར་ཚུར་སྐད་ཆ་བཤད་བྱས་བཟོ་མགྱོགས་མེད་འགྲོ་བསམ་གྱི་འདུག་ད་དཔེ་ཆ་བཞག་ན་རྒན་ཉི་མོ་འདི་ལ་ཁོ་རང་གྱོང་པོ་ཞེ་དྲག་ཡོད་རེད། ཁོ་རང་རྒྱབ་ཀྱི་ཡོད་རེད་ད་ཟེར་ན་ང་རང་ལས་པགས་སྐྱིད་བྱས་བྱས་དཔེ་ཅི་མེད་པས་སྡིངས་ཆའི་སྒང་ལ་མཆོང་མཆོང་ཚར་བྱས་ད་འདི་མི་འགས་བརྡབ་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས། སོ་སོའི་སྐྱོན་དང་སྒེར་ཚང་མ་ཧ་གོ་བ་བྱེད་དགོས་ཡ་དེ། ང་རའི་བལྟས་ན་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་རྣམ་པ་ལྷན་རྒྱས་ཀྱིས་བྱས་ན་ག་འདྲ་ཡིན་ན་ལགས། རེད་ག་ལགས། ཐུགས་རྗེ་གནང་གི་ལགས། ད་ག་རེ་ཤག་མི་སོ་སོས་ཀྱི་ད་ནུས་པ་ཅིག་ཡར་བཏོན་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་མ་གཏོགས། སྤྱིར་བཏང་གི་མི་རེ་རེ་གི་གཟུགས་པོ་སྒང་ལ་ཡང་དམིགས་བསལ་གྱི་ནུས་པ་འདྲ་མི་འདྲ་མང་པོ་འདུག་ག་ཁ་ཤས་ཅིག་ཁོ་རང་སྦྱང་མ་དགོས་ཡ་ལ་ཡ། ཅིག་ལག་པ་ལ་སྨྱུ་གུ་ཅིག་བཞག་བཞག་པ་ད་ག་ནི་མིག་གི་གཟུགས་གྲུབ་པ་དང་པོ་ནི་ཁོ་རང་བྲིས་ཡོང་དུས་བློ་ཡུལ་ལ་ཤར་བ་དེ་ཕར་མཛུབ་གུ་སྒང་ལ་ཕར་རི་མོ་སྒང་ལ་ཕར་ཕབ་ཐུབ་མཁན་དེ་འདྲས། ཁ་ཤས་ནི་ཅིག་ག་འདྲ་བཟོ་གི་རེད། ད་ག་ཚད་ཅིག་སྦྱོང་ག་བཅུག་བཞག་ནི་ལས་མ་ཤེས་ཡ་དེ་འདྲས། ཁ་ཤས་ཆུང་དུས་སྐབས་སུ་ནི་ཁོ་རང་སྒྲ་སྙན་བཟོ་འདྲ་ལག་པ་བཞག་བཞག་ན་ཏིང་ཏིང་ཟེར་ཚར་དུས་ནི་གཞས་བཏང་ཤེས་འགྲོ་ཡ་དེ་འདྲས། ད་སྔོན་བསགས་ཀྱི་ལས་ཟེར་ན་འདྲ་ལས་ཀྱི་འཕྲོ་ཡིན་ནའི་འདྲ་གང་ལྟར་ཚེ་འདི་བསོད་ནམས་ཡིན་ནའི་འདྲ། གང་ལྟར་ནུས་པ་ཅིག་ཡོད་བསྡད་དུས་དེ་ནུས་པ་དེ་འདྲའི་རེ་རེ་མི་རེ་རེ་ལ་ཡ། དམིགས་བསལ་གྱི་ནུས་པ་རེ་རེ་ཡོད་ཤག་ཤག་ཡིན་བསྡད་དུས། དེ་ནུས་པ་དེ་བེད་སྤྱོད་བཏང་ཐུབ་ཡ་དེ་ད་ལྟ་ནི་ང་ཚོ་གནད་འགག་ཆེ་ཤོས་ཆགས་བསྡད་ཤག་ཨ་ནི་དབང་པོ་སྐྱོན་ཅན་ཡིན་པ་ཡིན་ནའི་ལས། ཁོ་རང་ལ་ནུས་པ་མང་པོ་ཅིག་ཡོད་ཤག་ཤག་རེད། ཁོ་ལ་ནུས་པ་འདུག་དོན་དག་དེ་ལས་ཀྱང་མཚམས་མཚམས་ལ་ཡ་དབང་པོ་སྐྱོན་ཅན་དེ་ཚོ་གི་ལས་ཀ་བྱས་པ་ཡིན་པ་ཡིན་ན་ཁོ་ལ་གོ་སྐབས་ཡང་ང་ཚོ་ནམ་རྒྱུན་དབང་པོ་ཆ་ཚང་ཐང་ཐང་ཡིན་མཁན་དེ་ཚོ་ལས་ཀྱང་གོ་སྐབས་མང་ང་རག་ཡ་དེ་འདྲ་ཡོང་གི་འདུག་བ། གོ་སྐབས་དེ་ལས་ཡག་ག་དེ་འདྲ་རག་ཡ་དེ་འདྲ། ང་ཚོ་ནམ་རྒྱུན་ད་ལྟ་ང་ཚོ་དེ་སྒྲོལ་མ་ལགས་ཟེར་མཁན་ཅིག་ཡོད་པ། ད་ལྟ་མོ་གཟུགས་པོ་ཆུང་ཆུང་བྱས་རྐང་པ་ལག་པ་དེ་གི་ཐུང་ཐུང་སོང་ཙང་། ཨ་ནི་མོ་ཅིག་ལས་ཁུངས་ཁག་དེ་འདྲ་ཅིག་འགྲོ་དུས་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཅིག་འཁྲབ་བསྡད་པ་མ་ཡིན་པ་བྱས་ཅིག་སྐས་འཛེག་སྒང་ནས་ཡང་དཀའ་ལས་ཁག་ཆེན་འཇབ་འགྲོ་དུས་ཙམ་པ། ཨ་ནི་ཡུལ་སྐད་ཅིག་འགོ་ཁྲིད་ཡིན་ན་རེད། ལས་ཀ་བྱེད་ས་ཡིན་ན་དེ་པར་སླེབས་འགྲོ་དུས་ཙམ་པ་ཁོང་ཚོས་གི་རྐུབ་བཀྱག་བཞག་ཨ་ནི་དཀའ་ལས་ཁག་སོང་ངས་ལབ། ཨ་ནི་དེ་སྒང་ལ་གཤིས་ཀ་ཡག་པོ་དང་གད་མོ་ཙིག་ཙིག་བྱས་བྱས་ལས་ཀ་བྱེད་ཀྱི་ཡོད་ཙང་དེ་ལ་ཡང་སྔོན་ལ་ཅིག་ཐོ་བརྒྱབ་ཡ་ཡོད་ན་སྔོན་ལ་བརྒྱབ་བཅུག་ཡ་དང་། ལས་ཀ་ཅིག་བྱེད་ཡ་ཡོད་ན་དེ་ལ་གོ་སྐབས་སྤྲད་ཡ་དང་དེ་འདྲས་ཡོང་གི་འདུག་ཡིན་ནའི་ལ་ད་ང་རྐང་པ་ལག་པ་ཐུང་ཐུང་ཡིན་བསམ་བྱས་དེ་སྐས་འཛེག་སྒང་ལ་མ་འཛེགས་པ་བྱས་བྱས། མི་གཞན་དག་ཅིག་འགྲོ་རོགས་བྱེད་ཟེར་ལབ་བཞག་ན་དེ་གོ་སྐབས་དེ་རྩ་བ་ཉིད་ནས་ཐོབ་ཡ་མེད་པ་ཅིག་ཡིན་པ་མ་ཟད་པའི་དངོས་གནས་བྱས་ན་མོ་རང་ལ་ད་ཅིག་ག་རེ་ཟེར་དགོས་རེད་ཡ་ཅིག་དེ་འདྲའི་དཀྱིལ་འཛག་སྒང་ལ་འཛག་ཡག་གི་དཀའ་ངལ་ཅིག་དངོས་གནས་མི་གཞན་དག་དང་བསྡུར་བ་ཡིན་ན་མི་གཞན་དག་གི་གོམ་པ་གཅིག་གིས་རྒྱབ་ཐུབ་ཡ་དེ་གི་མོ་རང་གོམ་པ་གསུམ་ཙམ་རྒྱབ་དགོས་ཡ་དེ་འདྲ་ཡོང་གི་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་ལས་དེ་གཞན་དག་དང་མ་འདྲ་བའི་ཅིག་ག་རེ་ཟེར་དགོས་རེད་ཅིག་གོ་སྐབས་དམིགས་བསལ་ཡོང་རྒྱུ་དེ་ཚོ་དེ་དཀའ་ངལ་དེ་རྐང་པ་ལག་པ་དེ་གི་དཀའ་ངལ་དེ་རེད་མ་གཏོགས་གཞན་དག་གི་ནུས་པ་སུ་གཅིག་གིས་བསྡུར་མ་ཐུབ་ཡ་གི་འཛུམ་མདངས་བསྟན་ཡ་སྐད་ཆ་བཤད་ཡ་ཅིག་མི་ལ་ཕར་གུས་ཞབས་བྱེད་སྟངས་དེ་ཚོ་རིམ་པས་བཞིན་དུ་མི་གཞན་དག་གིས་བསྡུར་མ་ཐུབ་ཡ་ཡོད་དེ་དེ་ཚོ་བེད་སྤྱོད་བཏང་ཤེས་ཡ་དེ་ད་ང་ཚོ་དངོས་གནས་དྲང་གནས་ཀྱི་སུ་ཡིན་ན་ལས་གལ་ཆེན་པོ་རེད་དེ་ཤག་དེ་ནས་དེ་ང་ཚོ་དབང་པོ་སྐྱོན་ཅན་གཅིག་པོ་ཟེར་གི་མེད། སུ་ཡིན་ན་ལས་ང་ཚོ་ད་ལྟ་མི་བདེ་བདེ་ཐང་ཐང་ཅིག་གོ་ག་རེ་ཟེར་དགོས་རེད་ཅིག་དབང་པོ་ཚང་མ་ཐང་ཐང་རྐང་ལག་ཚང་མ་ཐང་ཐང་དེ་ནས་ཅིག་སེམས་ཀྱི་དབང་པོ་ཤེས་རབ་ཚང་མ་ཐང་ཐང་ཅིག་ཡིན་པ་ཡིན་ན་ལས་སོ་སོའི་གཟུགས་པོ་སྒང་གི་ནུས་པ་དེ་བེད་སྤྱོད་བཏང་མ་ཐུབ་ཅིག་ག་དུས་ཡིན་ན་ལས་ཅིག་འཕྲོ་བརླག་བཏང་ཅིག་བསྡད་བསྡད་པ་ཡིན་པ་ཡིན་ན་དུས་ནམ་ཡང་མི་ཚེ་ནང་རྒྱལ་ཁ་ཐོབ་ཡ་ཅིག་མེད་པ་མ་ཟད་པའི་མཚམས་མཚམས་ལ་དངོས་གནས་དེ་འདྲའི་གི་དུས་ཚོད་འཕྲོ་བརླག་བཏང་བསྡད་པ་ཡིན་པ་ཡིན་ན་ཞེ་དྲག་སྐྱིད་པོ་ཡང་མེད་བསྡད་པ་ཡིན་པ་ཡིན་ན་མཚམས་མཚམས་ལ་དངོས་གནས་དེ་འདྲའི་འདྲ་པོ་དེ་ཚོ་ཡང་ལུས་རྟེན་འདྲ་བརྗེ་པོ་རྒྱབ་ཡ་གི་ཅིག་ཁོ་རྒྱབ་སོང་ན་དགའ་ས་མ་རེད་པས་ཟེར་འགྲོ། ཁ་ཤས་ཁ་ཤས་དེ་འདྲས་བྱས་ནས་དངོས་གནས་ལུས་རྟེན་འདྲ་བརྗེ་པོ་རྒྱབ་བཞག་ན་ཡང་ལུས་གཞན་དག་ཅིག་གི་ཐོག་ནས་ལས་ཀ་འདྲ་བྱེད་ཐུབ་ཀྱི་རེད་པ། དེ་འདྲས་ཡིན་ས་དེ་ཙམ་པ་ལ་ཡང་དངོས་གནས་ང་ཚོ་དེ་འདྲས་བསམ་བཏང་ཡ་ཅིག་འདུག་བསམ་བསམ་འདྲ་པོ་དེ་འདྲས་ཅིག་ཡོང་གི་འདུག་ད་འོ་དེ་འདྲས་ཅིག་རེད་ཤག་རྒན་ལགས། ད་ངའི་སྐད་ཆ་དེ་ཉ་རེ་ཉོ་རེ་འདྲ་ཆགས་སོང་ཡང་། ནང་ན་མ་རེད་ཀྱང་། ཨ་ནི་རྒན་ལགས་ང་ལ་དྲི་ཡག་འདྲ་ཡོད་ན་དྲི་རོགས་གནང་། ཨ་ནི་རྒན་ལགས་ཀྱིས་དེ་ནས་ཞལ་ལག་མར་མཆོད་རོགས་གནང་། ལགས་སེ་ལགས་སེ་རྒན་ལགས། ལགས་སེ་ལགས་སེ། ཞལ་ལག་ཞུས་ཚར་ཡིན་རྒན་ལགས། དཔེ་ཞིམ་པོ་བྱུང་སོང་། དེ་འདྲའི་མགྱོགས་པོ། རྒན་ལགས་འདི་འདྲའི་རེད་བ་ད། མདོ་རྒྱུག་པ་གཅིག་ཁྱེར་ན་ཡ་ལུ་གཙོ་བི་རྒྱ་དང་ཤན་ད་གར་དོ། ལགས་སེ་རྒན་ལགས་ནི། རྒན་ལགས་ང་འདི་ནང་ལོགས་ལ་ཡ་ད་སྐད་ཆ་དྲིས་དེ་ངས་མང་པོ་ཞིག་འདུག་ཨ་ནི་གཙོ་བོ་ཁྱིམ་ཚང་གི་སྐོར་ནས་རེད་དེ་ཤག་ཨ་ནི་འདི་འདྲ་ཡིན་ཚོད་དུས། གཙོ་བོ་རྒན་ལགས་ངོས་ནས་བཤད་པ་ཡིན་ན་ད་བཟའ་ཚང་གི་ཐོག་ནས། བཟའ་ཚང་གི་ཅིག་ག་འདྲ་བཟོ་རེད། དེང་སང་གི་དུས་ཚོད་ལ་ཡ་ད་བཟའ་ཚང་ཞིག་སྒྲིག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ཡ་ལྟ་སྟངས་འདྲ་ཞིག་ག་འདྲས་བྱས་ན་དགའ་གི་ཡོད་ན། ལགས་སེ་ལགས་སེ་རྒན་ལགས་ཐུགས་རྗེ་གནང་། ད་རྒན་ལགས་ང་གཉིས་གཉིས་ངས་བལྟས་ན། གལ་སྲིད་རྒན་ལགས་སྟབས་བདེ་ཡོད་ན་གཟའ་ལྷག་པ་རྟག་པ་ད་རྟག་པ་ཟེར་ན་གཟའ་ལྷག་པ་འདི་འདྲས་ལ་ཡ་ང་རང་གཉིས་ཆུ་ཚོད་10་པ་ནས་11་བར་དུ་ཨ་ནི་ལེ་ཚན་མང་པོ་ཞིག་བཟོ་ཡ་འདུག་ལེ་ཚན་ཟེར་ནས་ལས་ག་ཚོད་ད་འདི་འདྲས་གཏམ་བཤད་འདུག་བྱས་བྱས་མང་པོ་ཅིག་ལ་ཕན་ཐོགས་ས་རེད། ས་འདི་འདྲས་ཡིན་དུས་ད་ལྟ་རྒན་ལགས་ཀྱིས་སྐབས་སུ་བབས་པའི་དྲི་བ་དེ་ལ་དྲིས་པ་ཡིན་ན་ད་སྤྱིར་བཏང་བཟའ་ཚང་ཞིག་དྲིས་པ་ཡིན་ན་ང་ཚོ་ཚང་མ་ལ་ད་ཡིད་ཆེས་ཟེར་དེ་དགོས་རེད་པ། གང་ཡིན་ཟེར་ན་ཐོག་མར་ང་རང་ཚོ་ད་ཅིག་དགའ་རོགས་སྒྲིག་དུས་དང་བཟའ་ཚང་སྒྲིག་དུས་འདྲ་གི་ཡོད་མ་རེད། གང་ཡིན་ཟེར་ན་དགའ་རོགས་སྒྲིག་དུས་ཙམ་པ་ཞོགས་ཀས་ཐུག་པ་བཏུང་། དེ་ནས་པོ་ཏ་ལ་ལ་འཆམ་འཆམ་ཕྱིན། ཉིན་གུང་ཕི་ཙ་ཟས། དགོང་དག་རྒྱ་ཁོག་ཟས། བཱའི་བཱའི་ལབ་བྱས་དཔེ་དེ་ཁ་བྲལ་ཕེ་ལ་མ་ཕེ་ལ་བྱས་འགྲོ་ཡ་ཡོད་རེད། སོ་སོ་སོ་རེད་པ། དགའ་བའི་ཆ་ཡག་ག་ཆ་རྐྱང་རྐྱང་མཉམ་དུ་བྱེད་བསྡད་དགོས། ད་ཡིན་ན་ཡང་བཟའ་ཚང་དངོས་སུ་བསྒྲིགས་སོང་ན་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་ཆུ་ཚོད་24་ག་འདྲ་ཁྱིམ་ཚང་གཅིག་ནང་ལ་བསྡད་དགོས་རེད། ད་གད་ཕྱག་དགོས་རེད། ཁྲོང་ཁྲི་རྒྱག་དགོས་རེད། ད་ཁ་ལག་བཟོ་དགོས་རེད། མི་རྟག་པར་ཕྱི་ནས་ཟ་བསྡད་ན་ཡོང་གི་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་རྫུན་བཟོ་བྱེད་དགོས་དུས་ཨ་ནི་རྩའི་རྫུན་བཟོ་ཤོད་དགོས་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཐོག་མར་ང་རང་ཚོ་ད་ཅིག་དགའ་རོགས་སྒྲིག་པའི་བར་དུ་དེ་ལ་ཡང་ག་རེ་བརྟག་དཔྱད་བྱེད་དགོས་ཀྱི་འདུག་ཟེར་ན། མོ་རང་གིས་དངོས་གནས་ང་ལ་ད་སྡུག་སྡུག་པོ་སླེབས་སོང་ན་ངའི་མཉམ་དུ་དངོས་གནས་སྡུག་པོ་དེ་མཉམ་དུ་མྱངས་ས་རེད་འདུག་གས། དེ་ལྟ་ཡག་གི་རྩེད་ཆས་རེ་བཏང་དགོས་མེད་འགྲོ་བསམ་གྱི་འདུག་སོ་སོ་སོ་གི་རྩལ་བསྟན་བྱས་ད་སྐྱིད་པོ་ད་མཉམ་དུ་མྱངས་ཐུབ་ཀྱི་རེད་བ། སྡུག་པོ་དེ་མཉམ་དུ་བྱེད་ཐུབ་ཀྱི་འདུག་གས། དེ་ལྟ་ཡག་རེད་ཤག་ད་བཟའ་ཚང་འགྲིག་ཚར་སོང་ན་ད་གསུང་དགོས་ཡག་ཁ་ཤས་ག་རེ་བ་ཟེར་ན་ཐོག་མར་ཡིད་ཆེས་དགོས་རེད་བ། ད་དཔེ་ཆ་བཞག་ན་ང་འདྲ་བོ་ནི་མིག་མཐོང་གི་ཡོད་མ་རེད། ཨོ་ཉིན་མོ་འདུག་ད་རང་མེད་པ་ཞོག་གཡུ་སྒྲོན་མོ་ཊ་གཅིག་གི་ཆུ་ཚོད་9་པ་ནས་བསུས་འགྲོ་གི་འདུག་ཨ། ད་གཅིག་བྱེད་འགྲོ་གི་ལབ་ན་ལམ་སང་ངས་ཡིད་ཆེས་བྱས་ཕར་ཕྱིན་གཡུ་སྒྲོན་ལ་ཡ་རྒྱག་རེས་བརྒྱབ་ནས་ཡོང་གི་ཡོད་མ་རེད་བ། གང་ཡིན་ཟེར་ན། ངའི་རོགས་པ་དེ་ཚོ་སྐད་ཆ་དངོས་གནས་ཡིན་པ་ཡིན་ནའི་མིན་པ་ཡིན་ནའི་ཨ་ལས་ང་གཡུ་སྒྲོན་ལ་ཡིད་ཆེས་དེ་100%་དགོས་ཀྱི་ཡོད་རེད་བ། ད་ང་ཡིན་ནའི་ད་ག་རང་རེད། ཅིག་བུ་མོ་དེ་ཚོ་མཉམ་དུ་མགོ་བཅག་བྱས་པར་རྒྱག་གི་ཡོད། ཁྲིང་ཁྲིང་སྒང་ལ་བསྐུར་གི་ཡོད། ང་རང་སྣང་བ་ཁེལ་མི་འདུག་དངོས་གནས། གཡུ་སྒྲོན་གྱིས་འདི་ལ་ཁེལ་ཡོད་མ། ད་ཡིན་ནའི་མི་མང་པོ་ཅིག་ད་གཡུ་སྒྲོན་རང་གཟབ་གཟབ་ཅིག་ཁོ་གཅིག་གཅིག་གསུམ་བྱེད་ཀྱི་ལབ། ཨ་ནི་དོགས་པ་དང་ཕྱི་ལོགས་ཀྱི་ཟིང་མང་པོ་ཞིག་བསླངས་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཐོག་མར་ཕན་ཚུན་གཉིས་ཀྱི་ད་ཡིད་ཆེས་དེ་ད་སུས་འདི་བྱེད་ནའི་ལས་ཉན་མ་ཐུབ་ཡ་ཅིག་དང་འདི་བཟོ་དགོས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཐོག་མར་བཟའ་ཚང་འདི་དུས་ཙམ་པ་ང་རས་འདུག་ཉིན་མོ་འདུག་གི་བལྟས་ན་ཐོག་མར་དགོས་ཡ་གཅིག་འདི་ཕན་ཚུན་ཡིད་ཆེས་དེ་རེད་ཤག་ཨ་ནི་གཉིས་པ་དེ་ཆ་བཞག་པ་ཡིན་ན་ཨ་ནི་ཡང་མཚམས་མཚམས་ད་དངོས་གནས་ཅིག་མི་མང་པོ་ཅིག་གིས་ལབ་ཡོང་པའི་སྐབས་སུ་ཨ་ནི་དོགས་པ་དེ་དྲང་པོ་བཤད་ན་ཡག་པོ་རེད་ཤག་ཨོ་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་མི་མང་པོ་ཅིག་ང་ལ་དེ་འདྲས་ཟེར་ཡོང་གི་འདུག་རང་འདྲས་འདྲས་བྱེད་ཀྱི་ཟེར་གི་འདུག་ང་ད་དོགས་པ་མི་འདུག་ཟེར་བ། ང་རང་ལ་དགའ་བོ་ཡོད། ད་ཡིན་ནའི་རང་གིས་འདི་ཐོག་ལ་དོ་སྣང་བྱེད་ལ་ཟེར་བྱུང་མིན་ན་སྙིང་རྗེ་ཁོ་གིས་རྗེས་ནས་དངོས་གནས་ཅིག་དོ་སྣང་འདི་དང་འདྲས་ཡོང་འགྲོ་གི་རེད་བ། བྱས་ཙང་འདི་འདྲས་ཡིན་དུས། དང་པོ་དེ་ག་རེ་རེད་ཟེར་ན། ཡིད་ཆེས་བྱེད་ཡ་དེ་རེད་ཤག་ཕན་ཚུན། གཉིས་པ་དེ་ཆ་བཞག་པ་ན་ང་རང་ཚོ་ད་ཅིག་སྤྲོ་མ་ལངས་པ་དང་ཡང་སྐྱིད་པའི་སྒང་ལ་ཡ་སོ་སོའི་གི་དོགས་འཆར་དང་ཡང་ཅིག་མ་འགྲིག་རྒྱུ་དེ་ཚོ་ཡིན་པ་ཡིན་ན་ལབ་ཡ་གལ་ཆེན་པོ་རེད་ཤག་ལ། གསུམ་པ་དེ་ངས་ནུབ་ཕྱོགས་ཀྱི་ལྟ་བ་ཁྱོན་ནས་མེད། ཚོགས་འདུ་ཟེར་དེ་ཚོགས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དངོས་གནས། གང་ཡིན་ཟེར་ན་ང་ཚོ་མི་མང་པོ་ཅིག་ད་ལྷག་པར་དུ་རྒན་ལགས་ང་གཉིས་འདྲ་བོ་ཡིན་ན་ཁམས་པ་རེད། ཁམས་པའི་མི་ཟེར་དེ་ཡང་ཐག་བཅད་ཡ་ཨོ་ཙི་ཡོད་རེད། དཔེ་བཤད་ཟེར་ན་ད་ང་དེ་རིང་ཅིག་ཁྲི་གཅིག་གཡར་ད་ཟེར་ན་ཡོ་ཡོ་ནང་ད་མ་ག་བ་དགོས་ཤི་ད་སང་ཉིན་ངས་བསྐུར་ཟེར་ར། དངོས་གནས་བཤད་ན་འདི་ང་དང་གཡུ་སྒྲོན་གྱི་ཐུན་མོང་གི་དངུལ་རེད། གང་ལྟར་ངས་གཏམ་བཤད་སྤེལ་བྱས་རང་སྐྱོ་ཡིན་ན་ག་རེ་ཡིན་ནའི་བརྙན་ཐུང་ཡིན་དུས་ཡིན་གཅིག་གཡུ་སྒྲོན་ལ་གྲོས་བསྡུར་བྱེད་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཁྱིམ་ཚང་གི་ཚོགས་འདུ་དེ་ཚོགས་ཡ་ཧང་སང་ཡ་གལ་ཆེན་པོ་རེད་ཤག་དངོས་གནས་བྱས་ན་ཕྱི་རྒྱལ་ཚོས་ཚོགས་ཡོད་གསུང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་ངས་དེ་ཕྱི་རྒྱལ་གྱི་ལྟ་བ་ཙམ་གལ་མ་རེད་ཤག་གསུང་གི་འདུག་ང་རང་ཚོ་སོ་སོའི་གི་ཁྱིམ་ཚང་ནང་ལོགས་ལ་ད་ཁྱིམ་ཚང་གི་ཚོགས་འདུ་ལབ་དུས་དཔེ་ལས་ཁུངས་ཚོགས་འདུ་ནང་བཞིན་PPT་སྟོན་དེ་འདྲ་ད་བྱེད་དགོས་ཡ་ཡོད་མ་རེད་དེ། ད་ཁྱིམ་ཚང་ནང་ལ་གནད་དོན་རེད་བ། ད་བདུན་ཕྲག་གཅིག་ནང་ལ་དཔེ་ཆ་བཞག་ན་ད་ང་གཉིས་འདྲ་བོ་ནི་སྤུ་གུ་གཉིས་ཡོད་རེད་བ། ད་བོད་ཀྱི་སློབ་སྦྱོང་བྱེད་སྟངས་དེ་སྐྱོ་པོ་རེ་ཞིག་འདུག་ཉིན་མོ་འདི་རང་ཕྱི་ལོགས་འགྲོ་ཡ་མང་པོ་རེད། ཡིན་ནའི་དེའི་ཐོག་ལ་རང་བསམ་ཚུལ་ག་རེ་ཡོད། ང་གཉིས་གཉིས་ག་འདྲས་བྱེད་ག་ཟེར་ཞིག་མོད། ད་ག་ནང་བཞིན་ཨོ་ད་བུ་མོའི་རྒན་ལགས་ཀྱིས་བུ་མོ་གཞུག་གུ་ཐེངས་མ་གཉིས་ལས་བཞག་ཟེར་གི་འདུག་དགོངས་དག་ང་རས་ལས་བྱུང་མ་སོང་། དེ་ལས་ཨ་ནི་རྒན་ལགས་ལ་ང་གཉིས་སུས་དགོངས་དག་ལབ་ག་སང་དེ་གྲོས་བསྡུར་དང་གནས་ཚུལ་ཆུང་ཆུང་དེ་འདྲས་བྱུང་བ་ཡིན་ན་ཨ་ནི་བཟའ་ཚང་གི་དམག་ཆེན་པོ་དེ་ཚོ་ཤོར་གི་མ་རེད་བསམ་གི་འདུག་བ། ཙང་དེ་འདྲས་ཡིན་དུས་ང་འདྲ་བོ་ཡིན་ནའི་ལས་ཆུ་ཚོད་10་པ་ནས་11་བར་དུ་ཐད་གཏོང་བྱས་རྗེས་ཕར་ནང་ལ་ཡ་ཡག་པོ་བྱས་ལོག་འགྲོ་གི་ཡོད། གང་ཡིན་ཟེར་ན་སྙིང་རྗེ་བུ་མོས་ང་ཉལ་སའི་ནང་ལ་ཡ་མོ་རང་སྒུག་བསྡད་ཀྱི་རེད། བྱས་ཙང་འདི་འདྲ་ཡིན་དུས་ཁྱིམ་ཚང་ཟེར་དུས་ཙམ་པ་གཅིག་པགས་སྐྱིད་བྱས་བྱས་ད་སྐྱིད་པོ་མགྱོགས་ཡོད་པའི་སྐབས་སུ་ཁ་ཤས་ཨ་རག་བཏུང་སྟོ་བ་ལས་ནས་ལ་ཨང་ཀྱེ་མ་ཀུན་ཚ་གཡུག་ཤོག་ཤ་ཤ་ཆུ་ལབ་བྱས་མནའ་མས་བཏང་གི་འདུག་བ། འདི་བྱེད་རྒྱུ་མི་འདུག་བྱས་ཙང་རྡོག་རྡོག་རེ་བཤད་བཤད་ན་ཐོག་མར་ཕན་ཚུན་ཡིད་ཆེས་དགོས་ཀྱི་འདུག་གཉིས་པ་དེ་ཡིན་གཅིག་མིན་གཅིག་སོ་སོ་དོགས་པ་དང་དོགས་འཆར་ག་རེ་ཡོད་ན་ཕན་ཚུན་འགྲེལ་བཤད་དེ་དགོས་ཀྱི་འདུག་གསུམ་པ་དེ་གྲོས་བསྡུར་བྱེད་དགོས་ཀྱི་འདུག་བཞི་པ་དེ་མིའི་དཀྱིལ་ལ་ཡ་པགས་སྐྱིད་བྱེད་རྒྱུ་མི་འདུག་ད་ང་ལབ་དེ་ང་གཅིག་གར་ས་དབང་ཆེ་ཤོས་ཡིན་ས་འདྲ། བྱས་ཙང་ང་ཚོའི་ནང་ཆ་བཞག་ན་ང་དབང་ཆེ་ཤོས་རྩ་བ་ནས་མེད་བསམ་གྱི་འདུག་ལ། ད་ག་ནང་བཞིན་ཨ་ནི་མི་ཁ་ཤས་ང་བསྟོད་བསྔགས་དང་དེ་འདྲ་བསམ་གྱི་འདུག་ཨ་ཙི་སྙིང་རྗེ་རྒན་ཉི་མ་འོང་འདི་ལ་ཁོ་རང་གིས་གསོས་བསྡད་ཡོད་རེད་གསུང་གི་འདུག་ངས་རྩ་བ་ནས་ཁོ་ཚོ་གསུམ་གསོས་བསྡད་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་གཡུ་སྒྲོན་གྱི་ཞོགས་ཀས་ནས་དགོང་དག་བར་དུ་གཙང་སྦྲ་བྱེད་ཡ་ཡིན་ནའི་རེད། ཁ་ལག་བཟོ་ཡ་ཡིན་ནའི་རེད། ང་ཚོ་གསུམ་ཆ་ལོག་ལ་ཡ་ད་ག་ཚོད་རེད། བདེ་སྐྱིད་ལྡན་པའི་ཟེར་ནས་མི་འདུག་སྤྲོ་སྣང་ལྡན་པའི་ཁྱིམ་ཚང་དེ་གཡུ་སྒྲོན་གྱིས་སྤྲད་ཀྱི་ཡོད་རེད་མ་གཏོགས་ཨ་ནི་འདི་ངས་སྤྲད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སྤུ་གུ་གཉིས་ཡིན་ནའི་ལས་ཁོ་རང་གཉིས་མ་འོངས་པ་ཆེད་དུ་ཟེར་གྱི་ཡིན་ནའི་རེད། གང་ལྟར་སློབ་སྦྱོང་བྱེད་ཡག་གི་གཅིག་ཞོགས་ཀས་ནས་དགོང་དག་བར་དུ་ཤེས་ཀྱི་ཡིན་ནའི་མེད་ནའི་གང་ལྟར་དཔེ་ཁུག་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་འདྲ་བོ་ཆ་བཞག་པ་ཡིན་ནའི་ལས་གང་ལྟར་སྒོར་མོ་རག་ནའི་མ་རག་ནའི་ད་ཅིག་ད་གང་ལྟར་མ་ལོངས་བྱས་འགྲོ་བསྡད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གཞིས་ཀ་ལོག་གི་ཁྱིམ་ཚང་དེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ངས་ཁོང་ཚོ་གསུམ་གསོས་བསྡད་པའི་དེ་འདྲའི་ཁེ་མཐོང་མི་འདུག་ད་ག་ནང་བཞིན་ཡང་གཅིག་གཡུ་སྒྲོན་ལ་ཡང་བསྟོད་བསྔགས་བཏང་བའི་ཁ་ཤས་ད་གཡུ་སྒྲོན་ལགས་སྙིང་རྗེ་དཔེ་དེ་ད་ག་རེ་ལབ་དགོས་རེད། ཁོང་ཚོ་གསུམ་ཞིག་དེ་འདྲའི་རང་ཡིན་མ་རེད། ཡང་ང་ཚོ་གསུམ་གྱིས་བྱེད་ཀྱི་ཡོད། དཔེ་ཆ་བཞག་ན་ང་རང་ཆ་བཞག་ན་སྐད་ཡིག་སྤྲོད་བྱས་ཡོང་བ་ཡིན། ད་ག་ནང་བཞིན་བུ་མོ་ཡིན་ནའི་ལས་གད་རྒྱག་གི་རེད། བུ་ཡིན་ནའི་ལས་གྲོགས་ཚོ་ཕྱི་ཐག་བཏང་གི་རེད། བུ་ཡི་དགོང་དག་སྒོ་དེ་ཚོ་བརྟན་པོ་རྒྱབ་འདུག་གས་ད་དེ་ཚོ་ལྟ་གི་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་ཁྱིམ་ཚང་ནང་ལ་ཚང་མས་ད་ཧུ་རུ་པུ་རུ་བྱས་བྱས་ད་ལྟ་ཁྱིམ་ཚང་དེ་ཆགས་ཡོང་གི་རེད་མ་གཏོགས་གཡུ་སྒྲོན་གཅིག་པོ་གི་དཀའ་ལས་བརྒྱབ་བྱས་ཕ་གི་བྱུང་གི་མ་རེད་ལ། ཉི་མ་འོང་དུས་དཀའ་ལས་བརྒྱབ་བྱས་དེ་བས་བྱུང་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གང་ལྟར་ཁམས་པ་ཡིན་ནའི་རེད། གང་རང་ཁྱེད་རང་གཤིས་ཀ་ག་རེ་ཡོད་པ་ཡིན་ནའི་རྒྱ་རིགས་མཉམ་དུ་བསྡད་ཀྱི་ཡིན་ནའི་རེད། སུའི་མཉམ་དུ་བསྡད་ཀྱི་ཡིན་ནའི་རེད། ང་ཚོ་མཉམ་དུ་གི་ཁྱིམ་ཚང་དེ་ཡར་སྐྱོང་དགོས་ཀྱི་འདུག་གཞན་མ་གཏོགས་ད་ང་ཁམས་པ་ཡིན། ང་ན་ཕ་ཡུལ་ནང་ཆེན་ཡིན། ང་ཅིག་ང་ཚོའི་ལུགས་སྲོལ་དེ་འདྲ་ཡོད་མ་ལབ་ཅིག་ཡིན་གཅིག་མིན་གཅིག་ནང་གི་ཨ་མ་ལགས་དེ་གི་བྱེད་དགོས་པའི་དགོས་པ་གང་ཡང་མི་འདུག་ག་ཁྱིམ་ཚང་དེ་མཉམ་དུ་ཡིན་དུས་ཙམ་པ་མཉམ་དུ་གི་ཡར་སྐྱོང་མཉམ་དུ་གི་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་རྡོག་རྡོག་རེ་ཞུས་པ་ཡིན་ན་དང་པོ་དེ་ཆ་བཞག་པ་ཡིན་ན། བཟའ་ཚང་ཕན་ཚུན་ཡིད་ཆེས། ལམ་སང་ཕྱི་ལོགས་མི་གི་སྐད་ཆ་མ་ཉན་ཡ་རེད་བ། གཉིས་པ་དེ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ད་ཅིག་འགྲེལ་བཤད་རྒྱག་ཡ་གསལ་པོ་བཟོ་ཡ། ད་ག་ནང་བཞིན་ཨ་ནི་ཁྱིམ་ཚང་གི་ཚོགས་འདུ་ཚོགས་ཡ། ད་ག་ནང་བཞིན་ཨ་ནི་ང་ཚོའི་ཁྱིམ་ཚང་ནང་ལོགས་ལ་མི་མི་རེ་མི་རེ་ལ་ཡ་ཅིག་སོ་སོ་ལ་དཔག་པའི་འགན་འཁྲི་དེ་སྤྲད་ཡ། དེ་སྤྲད་པ་ཡིན་ན་ཨ་ནི་སོ་སོ་གི་ཁྱིམ་ཚང་ཡིན་པའི་ཚོར་སྣང་སླེབས་ཀྱི་རེད་ལ། ཨ་ནི་ཁོ་ལ་དཔག་པའི་དཀའ་ལས་སྐྱེལ་ཡ་ཡོད་རེད་ལ། བདེ་སྐྱིད་སྐྱེལ་ཡ་ཡོད་རེད། ཚང་མ་ལོག་ད་ང་ལས་ཀ་ཚར་སོང་ཟེར་ག་བྱས། ངའི་ལས་ཀ་ཚང་རྒྱུ་དེ་ཆུ་རེ་ཞིག་བསྐོལ། ལམ་སང་ཚང་མ་གཞན་དག་ཚང་རྒྱུ་དེ་ཚོ་ལ་ཅིག་ག་སོ་རེད། ཆུ་རེ་ཞིག་དེའི་ཇ་རེ་ཞིག་ག་རེ་སྟེར་ཡ་ཡིན་ནའི་སྟེར། ཚང་མ་ལོག་དེ་འདྲས་བྱེད་ཡ་ཡོད་རེད་བ། གཞན་མ་གཏོགས་ང་ཚོ་ཚང་མ་ལོག་ཅིག་ག་སོ་རེད། གཅིག་གི་ཁ་པར་བལྟས། གཅིག་གི་མི་སྒེར་ལས་ཀ་སྐྱོ་བྱེད་དགོས་པ་དེ་འདྲས་ངས་གལ་མཐོང་མ་སོང་གི་ལ། བྱས་ཙང་དེ་འདྲས་ཡིན་དུས་གོང་ལ་ཞུས་པའི་ཁ་ཤས་དེ་ང་རས་བལྟས་ན་གི་ལ་ད་གལ་ཆེ་ཡ་ཁ་ཤས་ཅིག་དེ་འདྲས་རེད་ཤག་ལ། བཀའ་དྲིན་ཆེ་རྒན་ལགས། ད་དེ་དངོས་གནས་དྲང་གནས་རྒན་ལགས་ཀྱི་ད་རེས་སྐད་ཆ་དེ་ཚོ་ཧང་སང་ཡག་ལ་ཡ་གནད་ལ་འཕིགས་པོ་དང་ཨ་ནི་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་བེད་སྤྱོད་བཏང་ཐུབ་ཡག་ཅིག་རེད་ཤག་ཨ་ནི་དེ་ཡང་བཤད་བཞག་པ་ཙམ་མ་ཡིན་པའི་རྒན་ལགས་རང་གི་ནང་ལ་ཡ་དུས་སུ་བྱས་བྱས་ ཅིག་འཚོ་བ་སྐྱེལ་གི་ཡོད་པ་དེ་འདྲས་དེ་ཚོ་ཇི་ལྟར་ང་རྒན་ལགས་ནང་ལ་ཕྱིན་བྱས་སྤུ་གུ་དེ་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་ངས་ལྟ་མ་མྱོང་སྟེ། ཕྱི་ལོགས་ནས་གཡུ་སྒྲོན་དང་རྒན་ལགས་ཁོ་གཉིས་ཕྱི་ལོགས་འགྲོ་དུས་ཙམ་པ་གཡུ་སྒྲོན་གྱིས་དཔེ་སྲིད་དཔེ་སྲིད་མཐོང་གི་རེད། དེ་འདྲས་ཡིན་ཚ་དུས་ཙམ་པ་ལ་ཡ་ཅིག་རྒན་ལགས་ལ་ལག་པ་བཏང་བྱས་དུས་སུ་ཁོ་གཉིས་མཉམ་དུ་དུས་སུ་འགྲོ་ཡ་ད་དེ་འདྲས་བྱེད་འོང་དུས་ཙམ་པ་ལ་ཡ། ད་ཅི་བཟའ་ཚང་ཟེར་ཡ་དེ་པིག་སེ་པིག་སེ་མཚམས་མཚམས་ལ་ཚིག་ཏིག་སེ་ཏིག་སེ་འཕྲོད་ལ་མ་འཕྲོད་ལ་སུ་ལ་ཡིན་ན་ཡོང་གི་ཡོད་ཀྱི་རེད་དེ། ཡིན་ན་ཡང་དུས་རྒྱུན་དུ་ཕན་ཚུན་ལ་ཡ་ཅིག་ག་འདྲ་བཟོ་གི་རེད། ཅིག་འདི་ངའི་བཟའ་ཟླ་ཡིན་བསམ་ཡ་གི་འདུ་ཤེས་ཅིག་ཡོད་པ་དེ་ཚོ་ད་ཧང་སང་ཡ་གི་དམིགས་བསལ་རེད་ཤག་ད་ཡིན་ནའི་དེང་སང་མང་པོ་ཅིག་གིས་ཁོ་ཕྱི་ལོགས་འགྲོ་ནའི་འདྲ་ནང་ལ་བསྡད་པ་ཡིན་ནའི་འདྲ་འདི་ངའི་བཟའ་ཚང་ཡིན་བསམ་ཡ་གི་ཅིག་བསམ་བློ་འདྲ་པོ་དེ་དང་ལས་ཀ་བྱེད་སྟངས་འདྲ་དེ་ཚོ་ངའི་བཟའ་ཟླ་ཡིན་བསམ་ཡ་དེ་ཞེ་དྲག་བྱེད་ཀྱི་མེད་པའི་བཟོ་འདྲ་པོ་འདྲ་ཅིག་ད་འུ་ཐུག་ཐབས་ཟད་ཀྱི་ང་གཉིས་ད་འདྲའི་འདྲ་ཅིག་མི་ཚེ་འཁྱོལ་ཐབས་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་པོ་འདྲ་ཅིག་མ་གཏོགས་མེད་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་རྒན་ལགས་ཀྱིས་ད་ལྟ་དེ་གསུང་ཡ་དེ་ནང་ལོགས་ནས་ཡིད་ཆེས་ཟེར་ཡ་དེ་ངས་དེ་འགྲེལ་བཤད་ཏོག་ཙམ་ཞིག་རྒྱབ་དགོས་འདུག་བསམ་སོང་། རྒན་ལགས་ཀྱིས་དེ་གསུང་ཡོང་དུས་ཙམ་པ་ལ་ཡ་ད་ནམ་རྒྱུན་ཡིད་ཆེས་བྱེད་དགོས་རེད་ཟེར་དེ་ཡ་དེ་ཚང་མ་གི་འདུག་སེ་ཅིག་བཤད་བསྡད་པའི་བཟོ་འདྲ་བྱེད་དུས་ཡང་མི་མང་པོ་ཅིག་དེ་ཞེ་དྲག་ཡིད་ཆེས་ཟེར་ཡ་དེ་ག་འདྲ་བཟོ་རེད་ཅིག་གོ་བ་མ་ལོན་པའི་བཟོ་འདྲ་བྱས་སོང་ན་གོ་བ་མ་ལོན་ན་དེ་བེད་སྤྱོད་བཏང་ཤེས་ཀྱི་མ་རེད། ལག་པ་ལ་ཡ་བེད་སྤྱོད་བཏང་མ་ཤེས་པ་ཆགས་ཡོང་དུས་ཨ་ནི་ཡིད་ཆེས་ཟེར་ཡ་དེ་རྡོག་རྡོག་བཤད་སོང་ན། རང་ཉིད་ནས་འགོ་བཙུགས་དགོས་ཡ་གཅིག་དང་། བློ་གཏད་ཟེར་ཡ་ཞིག་འདུག་ག་བློ་གཏད་ཟེར་ཡ་ཞིག་རྦད་དེ་སེམས་རྦད་དེ་ཡིད་ཆེས་དེ་100%བྱེད་ཆོག་ཅེས་རྦད་དེ་ཕ་ཡིད་ཆེས་བྱས་པ་དེ་འཕྲོ་བརླག་མ་འགྲོ་བ་ཅིག་ཡིད་ཆེས་བྱས་པ་དེ་བྱེད་རིན་ཆོག་པ་ཅིག་བྱེད་ཡ་དེ་བློ་གཏད་ཟེར་གི་ཡོད་རེད། དེ་བློ་གཏད་དེ་གཞན་ནས་འགོ་བཙུགས་དགོས་ཡ་དེ་འདྲ་ཞིག་རེད་ཤག་ད་ཡིད་ཆེས་ཟེར་ཡ་དེ་སོ་སོ་ནས་འགོ་བཙུགས་བྱས་ཕ་ཤོ་དེ་གི་བློ་གཏད་ཆོག་ཡ་ཅིག་ལས་ཀ་བྱེད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་གང་ལྟར་བཟའ་ཚང་ཡིན་ཚར་དུས་ཙམ་པ་ལ་ང་ཡིད་ཆེས་བྱེད་ཀྱི་ཡིན། ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་བྱས་གཡུ་སྒྲོན་ཞོགས་ཀས་སྔ་པོ་དུ་བ་ལ་མོ་ཊ་གཅིག་གིས་ཁྲིད་འགྲོ་གི་འདུག་ཟེར་ལབ་པ་ཡིན་པ་ཡིན་ནའི་ལས་ཅིག་ཁོ་དངོས་ཡོད་གནས་ཚུལ་དེ་འདྲ་འཕྲད་ཡོད་མེད་དེ་ད་མོ་རང་གི་ཐོག་ནས་ཐག་གཅོད་བྱེད་ཡ་ཅིག་དང་མོ་རང་གི་ཐོག་ནས་འགོ་བཙུགས་དགོས་ཡ་ཅིག་རེད། ཡིན་པ་ཡིན་ནའི་ལས་དེ་ཁྲིད་ཀྱི་ཡོད་ན་མེད་ན་བསམ། གལ་སྲིད་མེད་པ་ཡིན་ན་དེ་ལ་རླུང་ཟ་ཡ་ཅིག་ད་དཔེར་ཡིད་ཆེས་མ་བྱས་པ་བྱེད་ཡ་དེ་རྒན་ལགས་རང་ནས་འགོ་བཙུགས་དགོས་ཀྱི་ཡོད། དེ་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་དེ་ལ་ཡ་ཨོ་ད་དེ་ཡིན་གྱི་མ་རེད། 100%ཡིན་གྱི་མ་རེད། ད་དེ་ང་ཡིད་ཆེས་ཡོད་བཟའ་ཚང་ཡིན་ཟེར་བྱས་ཕར་གུ་ཡངས་པོ་གི་ཐོག་ནས་ཕར་ཕྱིན་གཡུ་སྒྲོན་ལ་ཐུག་པ་ཡིན་པ་ཡིན་ནའི་ལས་རང་དེ་འདྲ་ཡིན་གྱི་མ་རེད། ང་ཡིད་ཆེས་ཡོད། རང་ལ་ཡིད་ཆེས་ཆེ་ས་ཞིག་ང་སྤུ་གུ་གཉིས་ཀྱི་ཨ་མ་ཆགས་ཚར་བ་རེད། རང་ལ་ཡིད་ཆེས་ཆེ་ས་ཞིག་ང་ཚེ་འདི་ལ་མེད་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ཡ། གལ་སྲིད་གཡུ་སྒྲོན་གྱིས་ཐེངས་མ་གཅིག་ནོར་བ་ཡིན་པ་ཡིན་ནའི་ལས། ཨོ་ད་ང་བཟའ་ཚང་འདི་གི་འདི་ག་ས་ཡིད་ཆེས་བྱས་འདི་ག་ས་བརྩེ་བ་སྤྲད་དུས་ཙམ་པ་ལ་ཡ། ད་ལ་ངས་ཚད་ལས་བརྒལ་ཡག་གི་ལས་ཀ་དེ་འདྲ་ད་བྱེད་ཉན་གི་མི་འདུག་བསམ་ཡག་གི་གོ་བ་ཅིག་ཕར་ཕྱོགས་ལ་ཡང་འཕྲོད་འགྲོ་ཡག་ཅིག་ཡོང་དུས་དེ་ནས་བློ་གཏད་དེ་ཕར་ཕྱོགས་ནས་འགོ་བཙུགས་ཡོང་ཡག་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་ཡོད། དེ་དུས་ཙམ་པ་ང་ཚོ་ཡིད་ཆེས་ཟེར་ཡག་དེ་སོ་སོ་ནས་འགོ་བཙུགས་ཅིག་ཕར་བྱེད་ཡག་ཅིག་དང་། ཡིད་ཆེས་ཟེར་ཡག་དེ་བྱས་མ་བྱས་ཅིག་དང་བློ་གཏད་ཟེར་ཡག་དེ་ཆོག་མ་ཆོག་ཅིག་རེད། ད་དེ་ང་རང་གི་ལྟ་བ་འདྲ་ཅིག་མ་སོང་ནས་སྐད་ཆ་བཤད་སྟངས་འདྲ་འདུག་སེ་ཡིན། བློ་གཏད་ཆོག་མ་ཆོག་ཅིག་དང་ཡིད་ཆེས་ཟེར་དེ་བྱས་མ་བྱས་ཅིག་རེད། ཡིད་ཆེས་ཡོད་མེད་ཟེར་ཅིག་སྒུག་བསྡད་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་ཡིད་ཆེས་ཟེར་དེ་སོ་སོས་ཕར་བྱས་བཞག་ཅིག་རེད་ཤག་དེ་འདྲ་བྱས་ཙང་མི་ཟེར་ཡག་དེ་མ་གཞི་ནས་ཆོབ་ཚ་པོ་ཅིག་རེད་ཤག་ལྷག་པར་དུ་ང་ཚོ་སྐྱེས་པ་ཅིག་ངོས་ནས་བཤད་པ་ཡིན་པ་ཡིན་ན་བཟའ་ཟླ་དེ་གི་ཚུར་ལ་ཡིད་ཆེས་ཞེ་པོ་ཅིག་བྱས་ཡོང་དུས་ཨ་ནི་སོ་སོས་ཡང་དཔེ་དེ། ད་ཤ་ར་ཅིག་ཚ་འོང་ཡ་ཅིག་ད་རྦད་དེ་ཕ་ད་ཉན་གི་མི་འདུག་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་ཡིད་ཆེས་ཁྱོན་ནས་མ་བྱས་པ་ཅིག་ག་རེ་བྱེད་ནི་ལ་དོགས་པ་འདྲ་རྐྱང་རྐྱང་ཟ་ཅིག་བསྡད་བསྡད་པ་ཡིན་པ་ཡིན་ན་ད་མགོ་ཅིག་སྐོར་ཤོག་གང་ལྟར་ཡིད་ཆེས་ནི་ཡོད་མ་རེད་བསམ་བསམ་འདྲ་ཆགས་འོང་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དེ་ནས་རྒན་ལགས་ཀྱིས་ད་ལྟ་གསུང་ཡ་གཅིག་གི་ནང་ལ་ཁྱིམ་ཚང་ཟེར་ཡ་དེ་མི་ཚང་མ་གིས་སྐྱོང་གི་ཡོད་རེད་ཟེར་ཡ་དེ་ད་དངོས་གནས་གནད་འགག་ཆེན་པོ་རེད་ཤག་ད་དེ། མ་གཏོགས་ང་ཚོ་ཁམས་པ་དེ་ཚོ་ལ་གཤིས་ཀ་མང་པོ་ཡོད་རེད། ད་ང་ཚོ་རྒན་ལགས་ང་གཉིས་ཀྱི་ད་ཕ་ཡུལ་དུ་བ་ལ་ད་ད་ལོ་ན་ནིང་རེད་མ་གཏོགས་སྤྱིར་བཏང་སྔོན་མ་ཡིན་པ་ཡིན་ན་དངོས་གནས་དེ་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་ད་ཅིག་སྐྱེས་པ་ཟེར་མཁན་དེ་ཁོ་རང་ད་ཅིག་ག་འདྲ་བཟོ་རེད། མ་གཞི་སེང་གེ་གི་འཚོ་བ་སྐྱེལ་སྟངས་དང་འདྲ་པོ་འདྲ་ཅིག་ཡོད་རེད། སེང་གེ་ཟེར་མཁན་དེ་ཉི་མ་གང་ཚང་ལ་ག་ནས་རྐུབ་ནང་བལྟས་བྱས་རིལ་བསྡད་ཀྱི་ཉལ་བསྡད་ཀྱི་རེད། ཉི་མ་ནང་ལོགས་ལ་ཡ་མོ་དེ་ཚོ་ཚང་མ་གི་སྤུ་གུ་བལྟས། ཨ་ནི་སེམས་ཅན་གཞན་དག་དེ་ཚོ་བསད་དེ་ཤ་དེ་ཚོ་འཁྱེར་ཡོང་དུས་ཙམ་པ་ཁོ་རང་གི་རྒྱགས་ཚིག་ཟེར་ཡང་ཉལ་བསྡད་ཀྱི། ཁོ་ལས་ཀ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ས་ཆ་དེ་མི་གཅིག་སེང་གེ་གཞན་དག་དེ་འདྲས་སླེབས་ཡོང་རྗེས་ས་ཆ་བདག་པོ་བརྒྱབ་སོང་ན་དེ་ནས་ཁོ་དཔེ་དེ་པ་འཛིང་ཅིག་ཁོ་རང་པ་བསད་བཞག་ཡང་འགྲོ་བ། དེ་ཡང་བསམ་བློ་བཏང་དུས་ཙམ་ཁྱིམ་ཚང་གི་ཆེད་དུ་མེད་དེ་ཡང་འགྲོ་བ། ཁོ་རང་ཕོ་ཟེར་མཁན་དེ་གི་སྨན་རྩི་དེ་ཟེར་གི་གདོང་པ་གི་ཆེད་དུ་རྒྱུག་དེ་ཡང་འགྲོ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་དུས་ང་ཚོས་ཡང་སྔས་མ་ཡིན་པ་ད་ང་ཚོ་བོད་དེ་གཤིས་ཀ་དེ་འདུག་སྐྱེས་པ་ཅིག་ཁོ་རང་གི་ཁྱིམ་ཚང་དེ་ནང་ལོགས་ལ་ཡང་པེ་ཤག་བཟོས་ཞེ་པོ་ཅིག་བྱས་ཕྱི་ལོགས་ནས་ཚོང་རྒྱབ་ཡ་དེ་ཚོ། ཡང་ཁྱིམ་ཚང་བཟའ་ཚང་དེ་གི་ཆེད་དུ་རེད་པས་ཟེར་ལབ་ན་ཁོ་རང་གི་ཅིག་ག་རེ་ཟེར་རེད་ཅིག་ད་དེ་འདྲ་བྱེད་མ་ཐུབ་ན་སྐྱེས་པ་ཕོ་ཆགས་མ་སོང་ཟེར་ཡ་བཟོ་འདྲ་པོ་དང་ཡང་མི་གི་འདི་ལ་ངོ་ཚ་གི་འདུག་ཟེར་ཡ་འདྲ་པོ་ཅིག་མ་གཏོགས། ཁྱིམ་ཚང་དེ་ལ་ཤ་ཚ་བྱས་ཁྱིམ་ཚང་དེ་ག་རེ་བྱུང་ན་ཀྱང་གཞན་དག་གི་ག་རེ་བཤད་ན་བཤད་བསམ་བྱས་ཁྱིམ་ཚང་དེ་ལ་དཔེ་ད་ཡོད་ཚད་མེད་ཚད་བློས་གཏོང་མཁན་དེ་འདྲའི་ཉུང་ངུ་བཟོ་འདྲ་ཅིག་ཆགས། དེའི་སྒང་ལ་ནང་ལ་ཚུར་སླེབས་ཡོང་དུས། བཟའ་ཚང་དེ་གི་སྤུ་གུ་ལག་པ་ལ་ཟིན། སྤུ་གུ་ཆུང་ཆུང་ཅིག་རྐང་པ་ལ་འབྱར། ད་རུང་ཁ་ལག་བཟོ་དགོས་ཀྱི་འདུག་ཇ་སྒྲོན་དགོས་ཀྱི་འདུག་ཕོར་པ་བཀྲུ་དགོས་ཀྱི་འདུག་ཅིག་བྱས་བཞག་དུས་ཙམ་པ་ལ་ཡ། དེ་ནས་དེ་གི་དངོས་གནས་དྲང་གནས་ཀྱི་ཁྱིམ་ཚང་དེ་རྦད་དེ་མ་སྐྱིད་པ་བཟོས། དེ་ནས་སྤུ་གུ་ཟེར་དུས་ཙམ་པ་ལ་ཡ་སྤུ་གུ་རེད་པ་ཟེར་དུས་ཙམ་པ་ལ་ཁོ་རང་ལ་ལས་ཀ་བྱེད་མ་བཅུག་པ་བྱས་བྱས། ཕ་སྤུ་གུ་ཟེར་དུས་ཙམ་པ་ལ་ཁོ་རང་ཅིག་ག་རེ་ཟེར་རེད། འགན་འཁྲི་འདྲ་པོ་གང་ཡང་མེད་པའི་བཟོ་འདྲ་བྱས་བཞག་དུས་ཙམ་པ་ལ་ཡ། དེ་ནས་ཁྱིམ་ཚང་དེ་ཡག་པོ་ཅིག་ཡོང་མ་ཐུབ་པ་དེ་གཏན་འཁེལ་ཡིན་ས་རེད། དེ་ཡིན་ཙང་དེ་རྒན་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་བྱས་བྱས། གཅིག་བུ་མོ་ཡིན་པ་ཡིན་ན་ཁོ་རང་ལ་ཡ་ཕོར་པ་བཀྲུ་བཅུག་ཡ། བུ་ཡིན་ན་ཤ་མ་རྒྱབ་བཅུག་ཡ། ཨ་ནི་ཨ་ཕ་ཨ་མ་གཉིས་ཀ་དེ་སྐབས་དེ་དུས་ཙམ་པ་ལ་ཡ་ལྷོད་ལྷོད་བྱས་དོ་དབྱིངས་བལྟས་བྱས་བསྡད་བསྡད་ཡ་དེ་མེད་པ་བྱས་བྱས་ཡང་སོ་སོས་ཡང་ལས་ཀ་བྱེད་ཀྱི་ཡོད་པ་མ་གཏོགས་གཞན་ཡང་སྤུ་གུ་ལ་དེ་འདྲ་ཡོང་མ་རེད་པ། ཨ་ནི་ཨ་མ་གིས་འདུག་སེ་ཅིག་མཉེས་གཤིས་བཟོ་གི་ཡོད་པ་ཡིན་ན་ཡང་པཱ་ལགས་ཀྱིས་དེ་པ་ལ་ཅིག་གཞན་དག་གི་ཅིག་ག་རེ་ཟེར་དགོས་རེད། ཅིག་མཆོད་བཤམས་འདྲ་མར་བསྡུ་གི་ཡོད་ན་གང་ལྟར་དེ་འདྲའི་འདྲ་པོ་ཅིག་ལས་ཀ་བྱས་བྱས་ཆུ་ཚོད་1་གི་ནང་ལ་ཁྱིམ་ཚང་གི་མི་བཞི་ཡོད་ན་བཞི་དེ་གིས་10་རེ་རེ་ལས་ཀ་ཅིག་བྱས་ཡོང་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཚང་མའི་ལས་ཀ་ཡང་ཚར་ཡ། ད་ང་ཚོ་ལས་ཀ་ཚར་སོང་། ད་ལྷོད་ལྷོད་བྱས་ཡ། ད་རང་ཡི་གེ་བྲིས། ཡང་ན་གློག་བརྙན་བལྟས་ཤིག་ད་ང་གཉིས་འདུག་སེ་སྐད་ཆ་བཤད་ཀྱི་ཡིན་ཟེར་སོང་བྱས་ན་ད་གཟོད་གཞི་ནས་ཁྱིམ་ཚང་དེ་དངོས་གནས་དྲང་གནས་ཀྱི་ཚ་རུག་རུག་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་ད་དེ་གང་ཡིན་ཟེར་ལབ་ན་དེ་ང་ཚོ་ཁྱིམ་ཚང་འཆམ་པོ་ཡོད་མཁན་གྱི་ཁྱིམ་ཚང་ཟེར་ན་འདྲ་བཟའ་ཚང་འཆམ་པོ་ཡོད་མཁན་ལ་དེ་འདྲ་གི་ལྟ་བ་ཅིག་རང་བཞིན་གྱི་འདུག་སྟེ། ང་སྤྱིར་བཏང་གི་ངའི་བཟའ་ཟླའི་ཕ་མ་གཉིས་ཀ་དེ་འཆམ་པོ་ཞེ་པོ་ཅིག་ཡོད་རེད། ཁོ་གཉིས་ད་ཏོག་ཙམ་ཏོག་ཙམ་ད་རྩོད་འདྲ་ད་ནམ་རྒྱུན་ཏོག་ཙམ་ཏོག་ཙམ་ཤོར་སྲིད་ཀྱི་ཡོད་ཀྱི་རེད། དེ་ནི་དུས་རྒྱུན་དུ་ཡིན་པས་ན་སྤྱིར་བཏང་གི་འཆམ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ངས་ཉི་མ་གཅིག་ལ་ཡ་དུས་ངའི་བཟའ་ཟླས་ང་ལ་ཡ་དེ་འདྲས་ཅིག་བཤད་སོང་ང་། ཨ་ནི་པཱ་ལགས་ཕ་གི་ལ་ཡ་ཞིང་ཁ་ནང་ལ་ཕྱིན་སོང་། ཞིང་ཁ་ནང་ལ་ལས་ཀ་བྱེད་བསྡད་དུས་ཙམ་པ་ལ་ཡ་ཨ་ནི་ཨ་མས་ནང་ནས་དུ་ཤ་མ་རྒྱབ། སྒྲོག་ཙེ་དེ་ཚོ་ཕྱིས་འདྲ་ཞིག་རྒྱུག་གི་འདུག་ཨ་ནི་མོས་ལབ་བྱས་ཨ་མ་ད་རང་ཏོག་ཙམ་ངལ་གསོ་རྒྱབ་ད་ད་ཟེར་དུས་ཙམ་པ་ལ་ཡ་ང་ངལ་གསོ་རྒྱབ་ཨེ། རང་གི་པཱ་ལགས་ཞིང་ཁ་གི་ནང་ལོགས་ལ་རྦད་དེ་གདོང་པ་ལ་རླུང་དང་ཉི་མ་གི་ཚ་ཧྲག་ཧྲག་བྱས་བྱས་ལག་པ་འདམ་བག་གི་ནང་ལ་རྒྱུག་བྱས་ལས་ཀ་བྱེད་ཀྱི་ཡོད་རེད་ད། ང་ད་ལྟ་འདི་པ་ལ་ཡ་འདི་འདྲས་ལྷོད་ལྷོད་བྱས་བསྡད་ཡག་གི་སེམས་ཀྱི་བཟོད་ཀྱི་རེད་པས། དེ་འདྲའི་གི་སྐད་ཆ་ཅིག་བཤད་ཀྱི་འདུག་ཟེར་གྱི་འདུག་དེ་ང་ཁ་སང་གི་བཟའ་ཟླ་ཕ་ཡུལ་ལ་ལོག་ཅིག་ང་ཚོས་བཤད་ཡོང་དུས་ཙམ་པ་ལ་ཡ་སྐད་ཆ་ཨ་འདྲས་ཅིག་བཤད་སོང་། བྱས་ཙང་ཨ་འདྲས་ཅིག་བྱེད་ཀྱི་ཡོད་ཙང་ཨ་ནི་དངོས་གནས་པ་ཕ་ཨ་མ་ཁོང་ཚོ་གཅིག་གིས་གཅིག་ལ་བརྩེ་བ་དང་བཟའ་ཚང་དེ་འཆམ་པོ་ཅིག་ཡོད་པ་ཡིན་ས་རེད་མ་གཏོགས། པཱ་ལགས་ཕ་གིའི་ཞིང་ཁར་འགྲོ་ཚར་དུས་ཨ་མ་སྐྱིད་ཤམ་བྱས་བྱས་ཨ་ནི་རྐང་པ་འགུལ་སྐྱོད་བཏང་མ་དགོས་པ་བྱས་བྱས། དོ་དབྱིངས་བལྟས་བྱས་ཨ་ནི་སྐད་ཆ་འདྲ་འདྲ་མི་འདྲ་བཤད། དོན་དག་སོ་སོའི་ཁྱོ་ག་གི་རྒྱབ་བཤད་བཟོ་འདྲ་རྒྱབ་བྱས་བསྡད་བསྡད་པ་ཡིན་པ་ཡིན་ན་ད་ནི་བཟའ་ཚང་དེ་ད་རྩ་བ་ཉིད་ནས་འཆམ་ཐབས་མེད་པ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་ཡིན་ཚར་དུས་ང་ཚོས་ད་ལྟ་རྒན་ལགས་ཀྱིས་གསུངས་པའི་གཞི་རྩ་གཙོ་བོ་འདྲ་པོ་དེ་ད་དེ་རེད་ཤག་ནང་ལ་སོ་སོས་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ལས་ནང་ནས་བྱེད་ཐུབ་ཡག་གི་ལས་ཀ་དེ་ཚོ་བཅུད་རེ་རེ་ཅིག་བཟོས་བྱས་ཚུར་སླེབས་ཡོང་དུས་ངས་འདི་བྱས་བཞག་ཡོད་བྱས་འདུག་བསམ་བསམ་ཅིག་ཕྱི་ལོགས་ལ་ཕྱིན་པ་ཡིན་ན་ཡང་གཅིག་དེ་ཕྱིན་ན་གཅིག་དེ་གི་ནང་ནས་ལས་ཀ་བྱེད་ཡ་ད་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་བཟའ་ཚང་འཆམ་ཐབས་ཀྱི་གཞི་གཙོ་བོ་དེ་རེད་ཤག་ཨ་ནི་རྒན་ལགས་ཐུགས་རྗེ་གནང་། ད་དེ་དེ་རིང་ཧ་ཅང་གི་གནད་འགག་ཆེན་པོ་སྐད་ཆ་ཅིག་སླེབས་སོང་། ཨ་ནི་དེ་བྱེད་མ་ཐུབ་ན་ད་ནི་འཁྲུག་པ་རྒྱབ་སོང་ད། རེད་རྒན་ལགས། ད་ཅི་ད་འདི་འདྲ་ཡིན་དུས་ང་ད་གཡུ་སྒྲོན་ཡིན་ནའི་ལས་ཅིག་ག་ཚོད་རེད་བཟའ་ཚང་རྒྱག་རེས་ཤོར་གི་འདུག་ཅི་ད་འདི་ལྷན་རྒྱས་ལ་ངས་དེ་རིང་དགོང་དག་དེ་ཅིག་བཤད་རྒྱུ་འབོ་ཤོར་དང་འདྲ་བཤད་རྒྱུ་མེད། གང་ཡིན་ཟེར་ན་ཅིག་ད་ཆང་སའི་པ་སེ་རག་ལ་མ་རག་ལ་ར་བྱས་འོ་ན་ད་ངས་དེ་མེད་པའི་འདྲ་བཤད་འོ་ར་ས་འདྲ་དེ་ད་ལྟའི་འཚོ་བ་དེ་ཡིན་ན་ང་རའི་དངོས་སུ་ཡིན་ནའི་ང་ད་གཡུ་སྒྲོན་རྒྱག་རེས་ཤོར་གི་འདུག་ཟེར་ན་དངོས་གནས་ཤོར་གི་འདུག་ཨེ་ནི་རྒྱག་རེས་དེ་ཤོར་ཚར་ན་ག་ཚོད་རེད་སྐྱིད་པོ་ཟེར་གྱི་མི་འདུག་ང་གཉིས་རྒྱག་རེས་ཤོར་ཡ་ཅིག་ག་རེ་ཐོག་ནས་ཤོར་གི་འདུག་ཟེར་ན་སྤུ་གུ་གི་ད་ག་ཚོད་རེད་ཅིག་སློབ་སྦྱོང་བྱེད་སྟངས་དང་དེའི་ཐོག་ལ་ཡ་གཞི་འཛིན་ཅིག་ཤོར་གི་འདུག་མ་གཏོགས་ཅིག་གཞན་དག་ཅིག་ཕོ་མོའི་བར་གྱི་བརྩེ་དུང་ཅིག་ཁྱོད་རང་མི་གཉིས་མདོག་ཅིག་བྱེད་ཤག་མ་བྱེད་ཤག་ཟེར་དེ་ཤོར་གི་མི་འདུག་ལ། དཔལ་འབྱོར་ཡིན་ནའི་ལས་རང་ནང་མི་དང་ངའི་ནང་མི་ལབ་བྱས་ཁྱད་ཤོར་གི་མི་འདུག་དེ་ཚོ་ང་གཉིས་ལྟ་བ་བསྡད་ཀྱི་འདུག་ཡིན་ན་ཡང་མཚམས་མཚམས་ཅིག་ག་རེ་ཟེར་དགོས་རེད། སྤུ་གུ་གིས་ད་སློབ་སྦྱོང་ངས་ད་གལ་བ་མ་ད་ལས་འོང་ཅི་རེད་ལ་གཡུ་སྒྲོན་གྱིས་འདི་འདྲ་ཟེར་ཨ་མ་འདི་འདི་རེད་ལ་གང་ཡིན་ཟེར་ན་ཁག་ཡོད་མ་རེད། གཡུ་སྒྲོན་མ་རང་འགན་གཙོ་བོ་འཁྱེར་མཁན་དེ་རེད་བ། དེ་འདྲའི་ཐོག་ལ་ཤོར་གི་འདུག་བྱས་ཙང་རྒྱག་རེས་ཤོར་གི་འདུག་ཟེར་ན་ཤོར་གི་འདུག་ད་ཡིན་ནའི་ལས་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན་རྒྱག་རེས་ཤོར་ཡ་དེ་ཤོར་དགོས་ཡ་རྒྱུ་མཚན་ཞིག་གང་ཡང་མ་རེད་ཤག་རྡོག་རྡོག་བྱས་ན་ཅིག་སོ་སོ་སོ་གི་ག་ཚོད་ད་དེ་དུས་ཙམ་པ་གི་སྐད་ཆ་བཤད་ཕྱོགས་ཡིན་ནའི་རེད། ད་སོ་སོ་སོ་གང་ལྟར་བལྟས་ཚེ་མི་ཅིག་བྱུང་ཡོད་ཀྱི་རེད་བ། དེ་ཚོ་རེད་ཤག་མ་གཏོགས་དོན་དངོས་སུ་རྒྱག་རེས་དེ་ཤོར་ད་དེ་གནས་ཚུལ་ཐག་བཅད་མ་ཐུབ་ཡ་ས་དེ་འདྲའི་གལ་ནམ་རྒྱུན་ང་ཚོ་འཚོ་བ་ནང་ལ་དེ་འདྲའི་ཡོད་ས་མ་རེད། ཅིག་དངོས་གནས་རྒྱག་རེས་ཤོར་ཡ་ས་དེ་འདྲའི་ད་ཡིན་ནའི་ལས་གཙོ་བོ་ནང་གི་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་ཡིད་ཆེས་ས་དེ་གཡུ་སྒྲོན་ང་ལ་ཡིད་ཆེས་བྱེད་ཡ་དེ་ངས་མ་སྒུག་བྱས་ང་རང་གི་ཡིད་ཆེས་དེ་ཕར་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ཁང་པ་མཛེས་བཟོ་བྱས་པ་ནང་བཞིན་བརྩེ་དུང་ས་དེ་མཛེས་བཟོ་ཡག་པོ་བྱེད་དགོས་འདུག་དཔེ་ཆ་བཞག་ན་ད་ཅིག་ཨ་མའི་དུས་ཆེན་གོ་དུས་ང་དང་སྤུ་གུ་གཉིས་ང་ཚོ་གསུམ་ཆ་ལོག་གི་གཡུ་སྒྲོན་ལ་ཡ་ཨ་ནི་ག་སོ་རེད་ད་ཧང་སང་ཡ་གི་ཚོར་སྣང་སྤྲད་ཡ་ཆེད་དུ་ཟ་ཁང་གཅིག་ནང་ཕྱིན། ཨ་ནི་གཡུ་སྒྲོན་དེ་ཤོག་ཨ་ནི་རྒན་ནོར་བུ་དགྲ་འདུལ་ལགས་ཡོད་རེད་ས་འདྲེ་ད་མི་གཞན་དག་འདྲེ་ཡོད་རེད་ས་ག་ཅེ་གཡུ་སྒྲོན་ལམ་སང་རྒྱུག་ཡོང་གི་རེད་བ། མི་ཆུ་ལོག་མི་ཅིག་ཡོད་རེད་ཟེར་ན་དེ་ལས་སུ་ན་ཡོད་མ་རེད། ང་ཚོ་གསུམ་མོ་ད་ང་ཚོའི་མེ་ཏོག་དེ་ཚོ་ཡར་སྤྲད་གཡུ་སྒྲོན་གྱིས་ཨ་རེད་བས་ལ་ང་ཚང་མ་ཅིག་དགའ་དགའ་རེད་བྱས། ད་ག་ནང་བཞིན་ང་དང་གཡུ་སྒྲོན་ཆང་ས་བརྒྱབ་ཀྱི་ལོ་9་ཙམ་འགྲོ་གི་འདུག་ཆང་ས་རྒྱག་ཡ་གི་ཉིན་མོ་དེ་ག་དུས་ཡིན་ནའི་ལས་དྲན་གསོ་བྱས་བྱས་མོ་རང་ལ་ཡ་ཅིག་ཆུ་དྲི་ཞིམ་ཡིན་ནའི་རེད་ག་རེ་ཡིན་ནའི་ལས་དེ་འདྲས་ཉོས་བྱས་སྤྲད་ཀྱི་ཡོད། དེ་ཡིན་ནའི་ངས་དེ་འདྲས་ཁྱོན་ནས་བསམ་གི་མི་འདུག་ད་ང་ཚུར་བྱེད་ཀྱི་མི་འདུག་དེ་འདྲས་ང་ག་རེ་བྱེད་དགོས་རེད་བསམ་ས་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་གཡུ་སྒྲོན་སྐྱིད་པོ་ཡོང་བ་ཡིན་ན་ང་ཚོ་ནང་མི་བཞི་ག་ལོ་སྐྱིད་པོ་ཡོང་ཡོང་བ་རེད་བ། བྱས་ཙང་དེ་འདྲས་ཡིན་དུས། ད་གཡུ་སྒྲོན་གྱིས་ཚུར་ལས་ཡག་པོ་བྱེད་ཀྱི་འདུག་ཡིན་ནའི་ང་རའི་ངོས་ནས་བཤད་ནའི་ལས་སུ་ད་གང་ད་ག་ཚོད་རེད་འབད་བརྩོན་གང་ཡོང་ཡོང་གང་ཐུབ་ཐུབ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོའི་རྣམ་འགྱུར་ཡག་ག་བསྟན་ཡ་ཡིན་ནའི་རེད། ཚང་མ་ག་རེ་རང་ ཡག་ག་ཅིག་ད་མི་ཚེ་འདི་ནང་ག་རེ་བྱས་ཡོད་ན་དེ་སོ་སོའི་ཁྱིམ་ཚང་ནང་ལ་བྱེད་དགོས་རེད་བསམ་གི་འདུག་མ་གཏོགས་གཞན་དག་ལ་བྱས་ན་ཡག་པོ་རེད་བྱེད་ཐུབ་ན། ད་ཡིན་ནའི་མང་པོ་ཅིག་ག་རེ་ཕྱི་ཐག་ལོག་གི་འདུག་བ། ད་ལྟ་ཕྱི་ལོགས་མི་དེ་ལ་དཔེ་ཨའོ་ལོ་སྐད་འཇམ་པོ་ཞུ་རྒྱུ་ནང་ལ་ཁ་པར་སླེབས་སོང་ན་ཨ་ལབ་གི་འདུག་འདི་ངས་བལྟས་ཕྱི་ཐག་ལོག་པའི་ཚོར་སྣང་རེ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས། རྒན་ལགས་ཀྱིས་འདིའི་ཐོག་ལ་བསམ་ཚུལ་སླེབས་ཏེ་ཞུས་བྱས་ཨ་ནི་རྒན་ལགས་ང་ཡང་དགོངས་པ་ཞུ་ཡག་གི་དུས་ཚོད་སླེབས་ཤག་དགོངས་པ་མ་ཚོམས། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། དེ་ང་ཚོ་ནམ་རྒྱུན་ང་ཚོ་ད་ལྟ་སློབ་ཚན་གྱི་ནང་ལ་ཡང་ཞུ་གི་ཡོད་ལ། ད་ངས་འདི་ཐད་གཏོང་གི་ནང་ལོགས་ལ་ཡང་མང་པོ་ཞུས་ཚར་བ་དང་ཁོང་ཚོ་མང་པོ་ཞིག་ལ་དངོས་གནས་བྱས་ན་སྐད་ཆ་ང་ཁ་སང་ཡི་གེ་ད་ལྟ་གཞིས་ཀ་རྩེ་ལ་ཡ་སྐད་ཆ་ཅིག་བཤད་ག་ཡོང་རོགས་བྱས། ཁོང་ཚོ་གི་ད་ལྟ་རྒན་ལགས་ཕལ་ཆེར་ཕེབས་མྱོང་ཡོད་འགྲོ། དེར་ཅིག་ཤོག་ཟེར་དུས་ཙམ་པ་ལ་ངས་དེ་ཉིན་རྒན་ལགས་ལ་ཡ་འདུག་ཅིག་ཞུས་པ་ཡིན་པ། ངས་ང་ཚོ་རྒན་ལགས་ང་བཟའ་ཟླ་སྡུག་ཤོས་དེ་ཐུག་ཤག་ཟེར་ལབ་པ་རེད། ཁོང་ཚོས་ང་ལ་ཁ་བྱང་ཅིག་སྤྲད་རོགས་ཟེར་དུས་ཙམ་ངས་བཟའ་ཚང་འཆམ་པོ་མེད་ན་སྡུག་གྱོང་རེད་ཟེར་ཡ་ཅིག་བྲིས་ཤོག་ཟེར་ཁོང་ཚོ་ལ་ཞུས་པ་ཡིན། གང་ཡིན་ཟེར་ལབ་ན། བཟའ་ཚང་འཆམ་པོ་མེད་ན་དངོས་གནས་སྡུག་གྱོང་རེད་ཤག་སྡུག་གྱོང་ཟེར་ཡ་དེ་ང་རའི་བསམ་སྟངས་དེ་ཙམ་པ་སོ་སོས་བཟོས་འགྱོ་ཅིག་སོང་ཙང་ཨ་ནི་དེ་གི་སྡུག་གྱོང་རེད་ཟེར་གི་ཡོད་རེད། ད་དེ་ཡིན་དུས། ཨ་ནི་དཔེ་བཞག་ན་ཅིག་བཟའ་ཚང་དེ་ལ་སྐད་ཆ་སྙན་ཤོས་དེ་བཟའ་ཚང་ལ་བཤད། སྐད་སྙན་ཤོས་དེ་ཡང་བཟའ་ཚང་ལ་བརྒྱབ། ཨ་ནི་ཅིག་ག་འདྲ་བཟོ་རེད་ད། རྣམ་འགྱུར་ཡག་ཤོས་དེ་ཡང་བཟའ་ཚང་ལ་བསྟན། ད་ཅིག་སོ་སོའི་ལེགས་ཕྱོགས་ཚང་མ་དེ་བཟའ་ཚང་ལ་བསྟན་བྱས། དེ་ནས་ཕར་ཕྱོགས་བཟའ་ཚང་དེ་གི་དེ་བེད་སྤྱོད་བཏང་མ་ཤེས་པ་བྱས། རིན་ཐང་མ་བརྩིས་པ་བྱས་པ་ཡིན་ན་དངོས་གནས་ད་ཁག་མི་འདུག་དེ་ནི་དངོས་གནས་བཟའ་ཚང་འཆམ་པོ་མེད་པ་ཡིན་ན་ཁག་མི་འདུག་མ་གཏོགས། སོ་སོའི་ངོས་ནས་སྡུག་རུས་ངན་ཚད་དེ་བཟའ་ཚང་ལ་བསྟན། སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ནའི་ལས། ཅིག་མི་གཞན་དག་ཅིག་གི་ཁ་པར་ཅིག་སླེབས་སོང་ན། ཝའེ་ཟེར་སོགས་བྱས་བྱས་ལམ་སང་བཟའ་ཚང་དེ་གི་དེ་ཁ་པར་དེ་བཟའ་ཚང་གི་གཡར་བཞག་ཡོད་རྒྱུ་ཟེར་ཞིབ་ན། ཨ་ལས་རང་རེད་འདུག་ག་ཟེར་མཁན་སོང་རེད་ཅིག་ལམ་སང་རྣམ་འགྱུར་དེ་ཡང་འགྱུར། སྐད་དེ་ཡང་འགྱུར་འགྲོ་ཡ་དེ། ད་དེ་གི་གཤིས་ཀ་དེ་འདྲས་ཅིག་འཁྱེར་ཚར་དུས་ཙམ་པ་དེ་འཆམ་པོ་མེད་ན་སྡུག་གྱོང་རེད་འདུག་ག་སོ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 ས་གི་སྡུག་རུས་ངན་ཚད་དེ་བཟའ་ཚང་ལ་བསྟན་བྱས་ད་དུང་འཆམ་པོ་མི་འདུག་ཟེར་སྡུག་སྐད་རྒྱབ་ཡ་གི་མི་འདུག་ག་ཨ་ནི། དེ་ཕར་ཕྱོགས་ལ་ཡག་རི་ཡག་ཚུལ་བསྟན་ཡོད་ན་དངོས་གནས་ཕར་ཕྱོགས་དེ་ཡག་པོ་བྱེད་ཀྱི་མི་འདུག་ཟེར་སྡུག་བཤད་རྒྱབ་དང་རྒྱབ་ཁག་མི་འདུག་དེ་འདྲ་ཡིན་ཚར་དུས་ང་ཚོ་ཡིན་ན་ཅིག་དེ་འདྲས་ཀྱི་ཐོག་ལ་ཡང་འབད་བརྩོན་བྱེད་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ད་དེ་ང་ཚོ་གང་ཞིག་ཡང་མི་ཁག་ཅིག་སྤྱི་ཚོགས་ཀྱི་ཐོག་ནས་འཕྱ་ལད་རྒྱབ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ངས་བཟའ་ཟླ་ལ་མཚམས་མཚམས་ཉི་ལྕེ་ཟེར་དུས་ཙམ་པ་ད་མོ་རང་གི་མིང་ཆ་ཚང་ཉི་མ་གཡང་འཛོམས་ཟེར་གྱི་ཡོད་རེད་དེ། ཅིག་ཐད་ཀར་དུ་མིང་དེ་ཀློག་དུས་ཙམ་པ་ཅིག་གུས་ཞབས་མེད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་ཚར་དུས་ནི་ཅིག་སོ་སོའི་བཟའ་ཚང་ཟེར་ཡ་དེ་ལ་གཅེས་མིང་འདྲ་ཅིག་བཏགས་དགོས་མཁན་བཟོ་འདྲ་ཅིག་ཡོང་གི་འདུག་ག་ང་ཚོའི་སྤུ་གུ་ལ་བཏགས་ཤོར་འགྲོ་གི་འདུག་ག་བརྩེ་བ་ཡོད་དུས་ཙམ་པ་དེ་དེ་ནི་དེ་འདྲས་སུ་ལབ་བསྡད་དུས་ང་ལ་མི་དེ་ཚོས་འཕྱ་ལད་རྒྱབ་ཡོང་གི་འདུག་ཁོང་ཚོ་ཁ་ཤས་ཀྱིས་ད་དེ་སྐུ་ཞིག་དང་འཆམ་མདོག་བྱས་མ་བསྡད་ཟེར་གི་འདུག་དེ་དེ་དྲང་པོ་བཤད་སོང་ན་ཅིག་མིང་སྙན་པ་བྱུང་ནས་ལས་བཟའ་ཚང་བཏགས་ཐུབ་ན་བཏགས་དགོས་ས་རེད་བསམ་གི་འདུག་དེ་ནས་ཅིག་ག་འདྲ་སོ་རེ་རྣམ་འགྱུར་ཕྱིན་པའི་སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ནའི་ལས། དང་པོ་ཁོ་རང་ནས་འགོ་བཙུགས་དུས་ནས་ཅིག་མ་ལྷོད་ལྷོད་ཅིག་སྐད་ཆ་བཤད་ཡ་ཅིག་ཨོ་ཟེར་ཡ་བཟོ་འདྲ་པོ་དང་ཨོ་ཨ་ནི་བཞག་གི་ཡིན་ད་ཚེ་རིང་ཨ་ཟེར་ཡ་བཟོ་འདྲ་པོ་དང་དེ་ནས་བཟའ་ཚང་ཟེར་ཡ་དེ་མཚམས་མཚམས་ལ་དངོས་གནས་རྒན་ལགས་ད་ལྟ་གསུངས་པ་ནང་བཞིན་མཛེས་བཟོ་བྱས་པ་ནང་བཞིན་མེ་ཏོག་ལ་ཆུ་བླུགས་པ་ནང་བཞིན་བྱས་བྱས་མཚམས་མཚམས་ལ་ཨ་ནི་ཅིག་ཡི་གེ་འབྲི་ཡ་བཟོ་འདྲ་པོ་དེ་ནི་ང་རང་ཅིག་ཉི་མ་ཁ་ཤས་ཅིག་མཉམ་དུ་མེད་པ་ཡིན་ནའི་ལས་ཨ་ནི་རང་ངས་དྲན་སོང་ཟེར་ཡ་བཟོ་འདྲ་པོ་དང་དེ་རིང་ང་ཅིག་ཕྱི་ལོགས་ལ་འགྲོ་དུས་དེ་ལས་ཀ་ཅིག་བྱེད་རོགས་པ་ཅིག་ཐུག་ཅིག་བྱེད་དུས་ངས་རང་ཞེ་པོ་ཅིག་དྲན་སོང་ཟེར་ཡ་བཟོ་འདྲ་པོ་དང་དེ་རིང་དམིགས་བསལ་གྱི་ས་ཆ་སྐྱིད་པོ་ཅིག་ཕྱིན་མེ་ཏོག་ཡོད་ས་ཅིག་དང་ཐུགས་སྤྲོ་བཏང་པ་ཡིན་པ་ཡིན་ནའི་ལས་ང་དེ་རིང་ཐུགས་སྤྲོ་བཏང་མི་ནི་མང་པོ་མཉམ་དུ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་སྟེ་ཨ་ཡ་རང་ཞེ་པོ་ཅིག་དྲན་བྱུང་རང་ཡོད་ན་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད་ཟེར་ཡ་བཟོ་འདྲ་སྐད་ཆ་དེ་འདྲ་དངོས་སུ་བྱུང་མེད་ནའི་ལས། དེ་འདྲའི་གི་སྐད་ཆ་དེ་འདྲའི་བཤད་དགོས་ཀྱི་འདུག་དེ་འདྲའི་བཤད་བྱས་ད་ཕར་ཕྱོགས་དེ་དེ་མ་ཚོར་བ་བྱས་མིན་ན་དེ་ཁག་མི་འདུག་དེ་འདྲ་ཡིན་ཙང་དེ་ང་ཚོ་དེ་འདྲའི་གི་གནས་ཚུལ་དེ་ཚོ་དངོས་སུ་བཟའ་ཚང་གི་ཕན་ཚུན་བར་ལ་ཡ་ད་ང་ཚོ་མཉམ་སྤྱོད་བྱེད་དགོས་ཡ་ཅིག་རེད་ཤག་བསམ་ནས་ང་རང་ནམ་རྒྱུན་དེ་ཟེར་གི་ཡོད། དེ་བཟའ་ཚང་ཟེར་ཡ་དེ་པ་རང་མཚམས་མཚམས་འཁྲབ་སྟོན་ལས་སེ་ལས་སེ་བྱེད་དགོས་ཀྱི་འདུག་ག་ང་ཚོས་དངོས་སུ་འཁྲབ་སྟོན་ཟེར་གི་མ་རེད་པས། ད་ལྟ་དེ་འདྲའི་གནས་ཚུལ་བྱུང་མེད་ནི་ལས་ངས་དྲན་མེད་ནི་ལས་དྲན་སོང་ཟེར་ཡ་བཟོ་འདྲ་པོ་དང་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ལ་ང་རང་ལ་དགའ་པོ་ཡོད་ཟེར་ཡ་སྐད་ཆ་དེ་ཚོ་བཤད་ཡ་འདྲ་པོ་དང་། གཅིག་མཚམས་མཚམས་པེ་ཤག་མེད་པ་ཡིན་ནའི་ལས་ལེགས་སེ་ལེགས་སེ་རྔན་པ་བཟོ་འདྲ་དེ་འདྲའི་མཚམས་མཚམས་ཆུང་ཆུང་དེ་འདྲའི་ཧ་ཅང་གི་རྔན་པ་དེ་གལ་ཆེན་པོ་ཆགས་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཞེ་པོ་ཞེ་པོ་དགོས་ཀྱི་མི་འདུག་ཆུང་ཆུང་དེ་འདྲའི་ཅིག་གང་ལྟར་ངས་རང་བརྗེད་མེད་ཟེར་ཡ་བཟོ་འདྲ་པོ་ཅིག་དེ་རིང་མ་ཁྲེན་ཏུའུ་ཕྱིན་ཡར་ཡོང་གི་ཡོད་པ་ཡིན་ནའི་ལས་ཁྲེན་ཏུའུ་ཕྱིན་བྱས་དེ་ནས་ཅིག་སྐད་འཕྲིན་བཟོ་འདྲ་པོ་ཅིག་ཡང་ན་ཅིག་ལྡེ་མིག་ལ་བཏགས་ཡ་བཟོ་འདྲ་ཉོས་ཡོང་པ་ཡིན་ནའི་ལས་ཨོ་ང་བརྗེད་མི་འདུག་བསམ་བསམ་འདྲ་པོ་ཅིག་ཡོང་གི་རེད་པ། བྱས་ཙང་དེ་འདྲའི་འདྲ་པོ་དེ་ཚོ་ད་ཅིག་མཚམས་མཚམས་ལ་ཡ་གལ་ཆེན་པོ་རེད་ཤག་བསམ་གི་འདུག་མ་གཏོགས་ད་ངས་བཟའ་ཚང་ཟེར་དུས་ཙམ་པ་ཞེ་པོ་ཅིག་ཆེན་པོ་དེ་འདྲ་སྤྲད་དགོས་བསམ་ས་དེ་ཡང་ཡིན་ས་མ་རེད། ད་ཡིན་ནའི་ཕར་ཕྱོགས་དེ་ཡང་དཔེ་ཆེན་པོ་དེ་འདྲ་ལ་སྒོམ་བསྡད་མཁན་དེ་འདྲའི་ཆུང་ཆུང་དེ་འདྲ་ལ་སྣང་བ་མ་གཏོང་མཁན་དེ་འདྲའི་ང་རའི་སྔོན་མ་ང་དགའ་རོགས་ཀྱི་ནང་དེ་འདྲའི་བྱུང་མྱོང་ཡོད། ཨོ་ཟེར་ང་རའི་གོང་ཆེན་པོ་འདྲ་སྤྲད་བྱས་ཅ་ལག་ཡག་པོ་འདྲ་དེ་འདྲ་ཉོས་ཡོང་དུས་ཙམ་པ་ལ་ཡ་ད་དེ་ག་རེ་བྱེད་དགོས་རེད་ཆོ་མེད་འགྱོ་དེ་སུས་གོན་ལོག་གི་རེད་ཟེར་ཡ་བཟོ་འདྲ་པོ་ད་དེ་གོན་བྱས་མིས་འཕྱ་ལད་རྒྱབ་ས་མ་རེད་པས་ཟེར་ཡ་བཟོ་འདྲ་པོ་དེ་ད་ནི་དེ་ཅ་ལག་དེ་ཕར་སྤྲད་དུས་ཙམ་པ་བཀའ་དྲིན་ཆེ་ཡོང་ཟེར་མ་ཤེས་མཁན་དེ་འདྲ་ཡོད་འགྲོ་དུས་དེ་དངོས་གནས་དྲང་གནས་ཁག་མི་འདུག་དེ་དེ་ནས་གཞུག་ག་གཞུག་ག་ཉོ་སྙིང་བྲོ་གི་མི་འདུག་ལ་སྤྲད་སྙིང་བྲོ་གི་མི་འདུག་ད་དེ་འདྲའི་འདྲ་པོ་བྱུང་སོང་ན་ཨ་ནི་ཁོ་ཅིག་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཅིག་ཁ་གསལ་པོ་ཅིག་ཕར་བཤད་དགོས་གི་དེ་ངས་རང་འདྲ་ཅིག་བྱས་པ་རེད། དེ་རང་གི་དེ་འདྲའི་ཅིག་ལ་དངོས་གནས་ སྣང་བ་མ་བཏང་བ་བྱུང་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ང་སེམས་ཞེ་དྲག་ཕམ་གྱི་འདུག་ང་སྐྱིད་པོ་མི་འདུག་དེ་ནི་ང་ཡང་ང་རང་ལ་པེ་ཤག་མེད་བཞིན་དུ་རང་བསམ་བློ་བཏང་བྱས་ངས་རང་སེམས་དྲན་བྱས་ཉོས་ཡོང་རྒྱུ་རེད། འདི་ལག་རྟགས་སུ་སྐྱེས་ཅ་ལག་དེ་གལ་ཆེན་པོ་མ་རེད་དེ། རང་ངའི་སེམས་ནང་ལ་ཡོད་ཙང་བཤད་ཀྱི་ཡོད་རེད་ཟེར་བྱས། དངོས་གནས་མིག་ཆུ་མ་ཤོར་ནས་ལས་མིག་ལ་མཆི་མ་པིག་སེ་པིག་སེ་ཞུགས་ཅིག་བཤད་ནས་འགྲིག་གི་འདུག་ག་བྱས་ཙང་ཨ་འདྲ་འདྲ་བོ་ཅིག་བྱས་ན་འགྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ། ལགས་སོ་རྒན་ལགས། ད་དེ་ནས་སྐད་ཆ་དེ་མང་དྲགས་འགྲོ་ན་ཡང་རྒན་ལགས་ཡང་ཕར་ནང་ཕེབས་དགོས་དགོས་ཀྱི་རེད། ཨ་ནི་རྒན་ལགས་ང་གཉིས་དུས་ཚོད་བཟོས་བྱས་ཞུ་གོ་འོ་དུས་ཚོད་གནང་དང་རྒན་ལགས་ཐུགས་རྗེ་གནང་། ཡག་པོ་འདུག་ང་ཡང་རྒན་ལགས་མཉམ་དུ་སྐད་ཆ་བཤད་འདོད་འདུག་ད་ག་རང་གི་ལ་ནང་དང་མེད། ལགས་སོ་རྒན་ལགས། དེ་རིང་ཐུགས་རྗེ་གནང་། ཕུར་པའི་ཐུགས་རྗེ་གནང་། ཚེ་ཐུང་བའི་ཐུགས་རྗེ་གནང་། ལྷན་རྒྱས་ཚང་མའི་ཐུགས་རྗེ་གནང་། ཡོ་ཡོ། ལགས་སོ་རྒན་ལགས། རྒན་ལགས་དུས་ཚོད་ཡོད་དུས་འདིར་ཕེབས་ཤོག་ད་ང་ཚོ་དེ་བསྡད་པ་ཡིན་མང་ཆེ་ཤོས། ཏག་ཏག་ཡིན་རྒན་ལགས། ལགས་སོ་ལགས་སོ་རྒན་ལགས། ཡ་མཚམས་མཚམས་ཁ་ལག་འདྲ་དེ་འདྲས་དེ་བཟོས་ཤོག་ཟེར་ལབ་ད་ང་ཚོ་ཉལ་ས་ནས་བཟོས་བྱས་སྒུག་འདུག་ལགས་སོ་རྒན་ལགས། འོ་ན་ལགས་སོ་རྒན་ལགས། ཨོ་ཡ། ལགས་སོ་ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ཨ་ནི་དེ་རིང་དགོང་དག་དངོས་གནས་སྐད་ཆ་ཡག་པོ་ཆགས་སོང་། ཨ་ནི་སྐད་ཆ་དེ་ཚོ་ག་རེ་ཟེར་དགོས་རེད་ཅིག་རྒན་ལགས་ཀྱི་སྐད་ཆ་དེ་ཚོ་ཧ་ཅང་གི་བརྗོད་བྱ་དེ་ཚོ་དམིགས་བསལ་བ་ཆགས་སོང་དེ་ཞུ་ད། ཨ་ནི་ཆགས་སོང་། ཨ་ནི་ང་གཉིས་ཀྱིས་དེ་རིང་སྐད་ཆ་བཤད་བཤད་བཤད་ཅིག་ཨ་རུ་ད་ཆེ། དེ་ཞུ་ད། ཁྱེད་གཉིས་ཀ་དེ་ཞུ་ད། རང་གཉིས་ཀ་དེ་ཞུ་ད། ཨོ་ཀ་ཞུ་ད། ཨོ་དེ་ལས་མ་ཤ། ཡ། དེ་ལྟ་སི་ཆེ་ཤི་ཡ་དེ་དེ་བུ། ཨོ་ཡ་ཤོ། ཡ། ཤོ། འདི་འགྲིག་རེད་འགྲིག་རེད། འདི་ཐུ་མོ་གོ་ག་མེད། འདི་འགྲིག་རེད། ངས་དུག་ལོག་དེ་དྲ་ལམ་ནས་ཉོས་པ་ཡིན། སྒོམ་རྒྱབ་ཡ་ཡག་པོ་ཞིག་འདུག་དེ་རྦད་དེ་བཏུམ་ཆ་ཚང་བཏུམ་བྱས་བསྡད་ཆོག་གི། ང་ཚོ་དེ་འདྲ་ཞིག་རེད། ཨ་ནི་ང་ཚོ་བཟའ་ཚང་ཁྱིམ་ཚང་ཟེར་མཁན་དེ་ད་ང་ཚོ་གནས་ཚུལ་ད་ཧ་ཅང་མང་པོ་རེད་བ། ང་ཚོ་སུ་ལ་ཡིན་ནའི་གནས་ཚུལ་དེ་འདྲ་འཕྲད་ཀྱི་རེད། ཨ་ནི་ལྟ་རོགས་བྱེད་ཀྱི་མི་འདུག་ངའི་བཟའ་ཟླ་གིས་དེ་ལ་ཡ་ངོ་ཚ་གི་ཟེར་གི། ཏོག་ཙམ་ནི་ལྟ་ཡོང་རྒྱུ་རེད་གོ། ང་འོ་འདུག་སེ་རེད་ཤག་ཨ་ནི་ང་ཚོ་ཅིག་ཁྱིམ་ཚང་ཟེར་སྤྱིར་བཏང་གི་གནས་ཚུལ་འདྲ་མི་འདྲ་ཡོང་གི་འདུག་བ། ང་དང་བཟའ་ཚང་ང་གཉིས་ཡིན་པ་ཡིན་ནའི་ལས་མཚམས་མཚམས་ལ་གནས་ཚུལ་ཆུང་ཆུང་དེ་འདྲའི་སྒང་ལ་ཡང་ཅིག་ག་འདྲ་བཟོ་རེད། ཅིག་མཚམས་མཚམས་ལ་ཡ་མ་འཕྲོད་པའི་བཟོ་འདྲ་དེ་འདྲ་ཅིག་ག་རེ་ཟེར་ཕན་ཚུན་ཚིག་ཐོས་མ་ཐུབ་པའི་བཟོ་འདྲ། གཞུག་གུ་སྐད་ཆ་བཤད་ཡོང་དུས་ནི་སྐད་ཆ་དེ་ནི་རྡོག་རྡོག་ཆགས་བསྡད་རྒྱུ་གཅིག་པ་རེད་བསྡད་རྒྱུ་འདྲ་བོ། ད་ང་གཉིས་མཚམས་མཚམས་ལ་ཡ་འདུག་སེ་བྱས། སློབ་ཚན་བཟོ་འདྲ་འགྲིག་ད་གཙོ་བོ་ཡོ་ག་གི་སྐོར་ནས་མ་འོངས་པ་སློབ་ཚན་སྒྲིག་སྟངས། དེ་འདྲས་ཀྱི་ཐོག་ནས་ད་ལྷག་པར་དུ་ད་འདི་ཅིག་ག་རེ་ཟེར་དེ་འདྲས་ཀྱི་ཐོག་ནས་མཚམས་མཚམས་ལ་ཡ་ད་དེ་འདྲས་མ་རེད་ཟེར་ལབ། ཨ་ནི་ང་གཉིས་སྤྱིར་བཏང་གི་འཚར་ལོངས་བྱུང་ས་གི་ཁོར་ཡུག་ཁ་ཁ་བྱས་བྱས། ཨ་ནི་ཅིག་ང་འདྲ་ཡིན་པ་ཡིན་ན་ད་ཅིག་ག་འདྲ་བཟོ་རེད། མི་རིགས་ད་རང་གི་གཙོ་བོ་གཙོ་བོ་ཅིག་ཁོར་ཡུག་དེ་ནི་རང་འཚར་ལོངས་བྱུང་རྒྱུ་ཡིན་པ་མ་ཟད་ཡང་སློབ་གྲྭ་རང་འགྲོ་མྱོང་མེད་པ་བྱས། ཨ་ནི་ཡང་དེ་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་ག་རེ་ཟེར་རེད་ཅིག་འགྲོ་སྟངས་བཟོ་འདྲ་ཅིག་ཡང་ཤུགས་རྐྱེན་ཡང་ཐེབས། ཨ་འདྲ་ཅིག་ངའི་བཟའ་ཚང་འདྲ་ཡིན་པ་ཡིན་ན་ཨ་ནི་མོ་རང་འདྲ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ལུང་པ་ཡང་ཁ་ཁ་བྱས། ཨ་ནི་ཁྱིམ་ཚང་གི་སློབ་གསོ་ཡིན་པ་ཡིན་ན་ལས་ད་ཅིག་ཧ་ལམ་ཅིག་སྤྱིར་བཏང་གི་ད་ཁྱིམ་ཚང་སློབ་གསོ་འདྲ་པོ་ཚང་མ་རེད་དེ། ང་ཁམས་པའི་ཁྱིམ་ཚང་གི་སློབ་གསོ་བྱས། མོ་རང་འདྲ་ཡིན་པ་ན་ཨ་ནི་ཀོང་པོ་ནས་རེད། དེ་འདྲ་ཡིན་ཚར་དུས་ང་ཚོ་ཡང་ཅིག་ལུང་པ་ལུང་པ་གི་སོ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 ་ཅིག་བྱེད་སྟངས་ཅིག་ཡོད་རེད་པ། ང་ཚོའི་ཕ་མས་ཡིན་ན་སློབ་གསོ་བཏང་སྟངས་དེ་རིགས་དེ་བྱས། གཉིས་ནས་ཡིན་པ་ཡིན་ན་སློབ་གྲྭ་འགྲོ་ས་ཡང་ཅིག་མོ་རང་འདྲ་ཡིན་ན་རྒྱ་ནག་ལ་སློབ་གྲྭ་ཕྱིན་ཅིག་འདུག་ཟེར་ཅིག་སློབ་གྲྭ་ཡང་མཐར་ཕྱིན་ཡོང་དུས་ད་ང་ཚོ་མཛད་སྒོ་ཅིག་སྤེལ་བྱེད་སྒོ་ཅིག་སྤེལ་བ་ཡིན་པ་ཡིན་ན་ལ་བྱེད་སྒོ་དེ་ཚོ་སྤེལ་སྟངས་ཀྱི་ཐོག་ནས་ཡང་ང་གཉིས་དེ་འདྲའི་རྩོད་ཤོར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ངས་འདུག་སེ་རེད་ཟེར་དུས་མོ་རང་གིས་དེ་སུ་མ་རེད། དེ་བྱེད་ཡ་ཡོད་མ་རེད། དེ་བྱེད་ན་ཡག་པོ་མི་འདུག་ཟེར། ངས་མ་རེད། དེ་བྱེད་ན་ཡག་པོ་མི་འདུག་འདུག་སེ་བྱེད་དགོས་རེད་ཟེར་ལབ། འདུག་སེ་ཡོང་དུས་ཙམ་པ་མཚམས་མཚམས་ད་གཡུག་ཤོག་ཨ་ནི་ཟེར་བྱས་ཡང་ཏོག་ཙམ་ཕར་བཞག་དགོས་ཡ་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་ལས་ད་དེ་ག་འདྲ་བཟོ་རེད། ང་རའི་བསམ་བཏང་པ་ཡིན་ན་བུད་མེད་ཟེར་ཡ་འདི་ཡང་ག་འདྲ་བཟོ་རེད། ཅིག་རླུང་འདྲ་ས་ཁོག་པོ་ནང་ལ་ཉར་བྱས་བསྡད་དགོས་ན་དཔེ་མི་སྲིད་པའི་ཨུ་ཚུགས་ཚ་པོ་ཞེ་དྲག་འདུག་ག་དེ་རྒྱུན་རིང་པོ་བསྡད་ཐུབ་ཀྱི་འདུག་ཉི་མ་ཉི་མ་བྱས་བྱས་ཕར་དཔེ་ལས་མ་བཤད་བར་དུ་དཔེ་དེ་སྐོམ་བྱས་འགྲོ་ཐུབ་ཡ་དེ་འདྲས་ཀྱི་ག་འདྲ་བཟོ་ད་དེ་སྐྱོན་ཟེར་བ་ནུས་པ་ཟེར་བ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ག་ད་ང་ཚོ་སྐྱེས་པ་ངོས་ནས་བཤད་པ་ཡིན་པ་ཡིན་ན་མཚམས་མཚམས་ཡང་ད་ཆེ་མི་འདི་ད་གཡུག་ཤོག་དེ་སྲིད་ནས་ཕར་དཔེ་ལས་ཅིག་བཤད་ངོ་དགའ་ཞིག་བཤད་ཅིག་ཕར་མེད་པ་བཟོས་ཤོག་བསམ་བསམ་འདྲ་དེ་འདྲས་ཆགས་ཡོང་གི་འདུག་མཚམས་མཚམས་ང་རའི་འདྲ་ཡིན་ན་མཚམས་མཚམས་བཞག་བཞག་གི་ཡོད། ཉི་མ་ཁ་ཤས་ལ་ཕར་ཅིག་ཉི་མ་གཅིག་གཉིས་གཉིས་གསུམ་མ་རག་པར་བཞུར་མ་སོང་བར་དུ་བཞག་བཞག་གི་ཡོད། ཨ་ནི་ག་རེ་ཟེར་ཅིག་གང་ཡང་བཤད་གི་ཡང་མེད་ལ། རྣམ་འགྱུར་ཡང་གང་ཡང་འགྱུར་བ་བཏང་གི་མེད། ཁ་སྐད་མ་དུས་རྒྱུན་དུ་ནང་བཞིན་བྱས་བྱས་ཁ་ལག་ཟ་དགོས་དུས་སྐད་ཆ་བཤད་དགོས་དུས་ཁོ་པ་ཅིག་བཟོ་དགོས་ཡ་ལས་ཀ་བྱེད་དགོས་ཡ་དེ་ཚོ་བྱེད། སྐད་ཆ་རྒྱུན་ལྡན་བཤད་དགོས་ཡ་དེ་ཚོ་བཤད་དུས་སུ་འགྲོ་བསྡད་དུས་ཙམ་པ་ཨ་ནི་མཚམས་མཚམས་ལ་མོ་རང་ང་ལ་ཡ་དུས་ཨ་ནི། ང་སློང་ས་དེ་དེ་རང་སློང་མ་ས་དེ་ང་སློང་ས་ཡོང་གི་འདུག་དེ་ལས་སློང་ས་ཡོང་གི་འདུག་ཟེར་གི་འདུག་བྱས་ཙང་དེ་འདྲའི་འདྲ་བའི་གནས་ཚུལ་དེ་འདྲ་ད་ཆབ་ཚ་པོ་དེ་འདྲ་ཡོད་རེད། མཚམས་མཚམས་བཟའ་ཚང་ཟེར་ཡག་དེ་ཨ་ནི་ང་ཚོ་ཅིག་ག་འདྲ་བཟོ་གི་རེད། ཆབ་ཚ་པོ་ཞེ་དྲག་ཡོད་རེད། ང་ཚོ་གནས་ཚུལ་ཆུང་ཆུང་དེ་འདྲ་ལ་ཞིབ་ཚགས་དེ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རའི་འདྲ་ཡིན་པ་ཡིན་ན། ཨོ་ཡེ། ཤེས་ཤེས། དེ་དེ་ལ། ང་ཚོ་དེ་ན་ཅིག་ལྟ་ད་ས། འོ། ལྟ་དགོས་འདུག་ས་རང་། ལྟ་དགོས་ཁོ་མ་བསྟན་མ་གཏོགས་སྒོ་རྒྱབ་ཡོང་། དེ་ཡ་ད་ཚུར་ཤོག་ཅིག་ལྟ་ད་ས་ཅིག་བསྟན་ད་ས་ག་འདྲ་ཅིག་ཡོད་ན་བསམ་འདུག་ས་མི་དེ་ཚོ་ཡ། ད་མཐོང་ག་རེ་དེ་འདྲ་མཇལ་ཁ་བསྟན་བསྟན་ཟེར། དེ། ཨོ་ད་ཅིག་ཁོ་མ་བསྟན་པ་དེ་ཁོ་རྒྱ་ཡིན། ཨོ་ཡ་ལགས་སོ། ནས་འདི་འདྲ་ཅིག་རེད་ད་ང་ཚོ་སྤྱིར་བཏང་གི་ང་ཚོ་ག་འདྲ་ཟེར་ད། ང་འདྲ་ཡིན་པ་ཡིན་ན། ཁྱེད་རྣམ་པ་ཚོ་ལ་ཡང་ཞུ་ཡ་ཅིག་ད་ང་རའི་ཉམས་མྱོང་འདྲ་ཞིག་རང་རེད་མ་གཏོགས་དམིགས་བསལ་གྱི་ཞེ་པོ་ཅིག་འདི་འདྲ་བྱས་དགོས་ཟེར་གི་བཤད་བཞག་ཞེ་པོ་ཅིག་མི་འདུག་སྟེ། ད་ཉམས་མྱོང་བཟོ་འདྲ་པོ་དེ་ཅིག་ག་འདྲ་བཟོ་རེད། ག་འདྲ་འདུག་ཟེར་དུས་ཙམ་པ་ང་རའི་འདྲ་ཡིན་ན་མཚམས་མཚམས་ལ་ཡ། ད་ག་འདྲ་བཟོ་རེད་དེ་བྱེད་ཀྱི་ཡོད། དཔེ་བཞག་ན་ངའི་བུ་དང་བཟའ་ཚང་གཉིས་ཀ་ཉལ་བསྡད་ཡོད་པའི་སྐབས་ལ་ཡ་ཨ་ནི། མཚམས་མཚམས་འདུག་ཅེས་ཟུར་ནས་ཕར་ལྟ་གི་ཡོད། དེ་ང་རའི་བསམ་སྟངས་ཅིག་ལྟ་གི་ཡོད། ད་གཅིག་དེ་ང་ཚེ་འདི་གི་ད་བཟའ་ཚང་རེད། གང་ལྟར་ང་སྐྱིད་སྡུག་ག་རེ་བྱུང་བ་ཡིན་ན་ད་ཚེ་གཅིག་འདི་གི་བཟའ་ཚང་དེ་ངས་ད་ང་མི་ཚེ་གི་ནང་ཞེ་དྲག་ཞེ་དྲག་ཅིག་འཁྲབ་མྱོང་ཡོད་རེད། ཧ་ཅང་གི་མང་པོ་འཁྲབ་ཚར་བ་རེད། ཞེ་པོ་ཅིག་སོ་སོས་མ་བསམ་ན་མ་གཏོགས་འཁྲབ་རྒྱུག་བྱས་ཚར་བ་ད་ཡིན་གྱི་དེ་ལྟར་སོ་དེ། དེ་འདྲ་བྱས་ཚར་བ་རེད། ད་ཡིན་ནའི་ལས་ང་གི་ཅིག་ང་རའི་མི་ཚེ་གི་ནང་ལོགས་ནས་ཚང་མ་གི་ནང་ཚུར་བསྡོམས་ཡོང་དུས་ད་ཅིག་མི་ཚེ་གི་ནང་ལོགས་ལས་བུད་མེད་ཐུག་པ་གི་ནང་ལོགས་ནས་མཚམས་མཚམས་ངས་རྩེད་མོ་ཟེར་ཞིག་བསམ་སྟངས་ལ་ཡ་རང་56པ་དེ་རེད་ཟེར་གི་ཡོད་རེད། མོ་རང་གི་ཟིག་རེད་ང་56པ་འོ་དེ་དེ་ག་ས་ཅིག་འཁྲུག་མྱོང་འདུག་སྟེ། ཡིན་པ་ཡིན་ནའི་ལས་ད་ཅིག་དངོས་གནས་དྲང་གནས་བཤད་ཡོང་ན་ད་ཆེས་མཐའ་མཇུག་ལ་ཡ་ངས་རང་གི་ཤ་ཁྲག་གི་རྒྱུད་འཁོར་ས་དེ་དང་། ཅིག་ངས་ད་དངོས་སུ་ཅིག་གཞུང་གི་ཡིག་ཆ་གི་ཐོག་ནས་ཐིག་རྩིས་བརྒྱབ་བྱས་ད་ང་འདི་དང་བཟའ་ཚང་བྱེད་ཀྱི་ཡིན་ཟེར་ཡག་གི་ཁྲིམས་མཐུན་གྱི་ཡིག་ཆ་ལེན་ས། ཨ་ནི་ཕ་མ་དང་དེ་ཚོ་ཚང་མ་གི་རྩ་ལ་ཕྱིན་བྱས་ང་འདི་དང་བཟའ་ཚང་བྱེད་ཀྱི་ཡིན་ཟེར་ནས་དངོས་སུ་ད་ཅིག་གཏན་འཁེལ་བཟོ་ས་དེ་ད་འདི་ཆགས་འགྲོ་དུས་ཙམ་པ་ལ་ཡ་ད་འདི་ལ་ངས་བྱམས་པོ་ཅིག་བྱེད་མ་ཐུབ་ན་ང་སྡུག་པོ་རེད་ཨ་བསམ་ཡག་གི་བསམ་བློ་དེ་འདྲ་བཏང་གི་ཡོད། དེ་ནས་མོ་རང་གཤིས་ཀ་ཡག་པོ་ཅིག་ཡོད་མེད་དང་དེ་གི་ངས་ཕར་བསམ་བློ་བཏང་རྒྱུ་དེ་ཧ་གོ་མཁན་ཅིག་ཡིན་མེད་དེ་ད་མོ་རང་ལ་ཐུག་པ་རེད། མོ་རང་རྒྱུ་དག་ཡག་བཙོག་ལ་ཐུག་པ་རེད། ཡིན་ན་ཡང་སོ་སོའི་ངོས་ནས་དེ་འདྲས་ཞིག་བསམ་བློ་ཞིག་བཏང་དགོས་ཀྱི་འདུག་བསམ་བཏང་ཆོག་གི་འདུག་དགོང་དག་མར་ཉལ་བསྡད་ཡོད་དུས་ཙམ་པ་ཟུར་ནས་ཕར་དུ་བལྟས་བྱས། ཨ་ནི་ཁོ་གཉིས་ཀ་མཚམས་མཚམས་ལ་ཡ་ཅིག་ག་འདྲ་སོ་རེ་མགོ་འདྲ་གཏུག་བྱས་ཉལ་བསྡད་དུས་ཙམ་པ་ཨ་ནི། ད་གཅིག་དེ་ནི་རང་གི་ཤ་ཁྲག་གི་རྒྱུད་རེད། དེ་ནས་དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་ད་གཅིག་དེ་རང་གི་ཚེ་འདས་ཀྱི་བཟའ་ཚང་ཡིན་ཚར་དུས་དེ་ང་ཚོ་དེ་འདྲས་ཞིག་བསམ་བཏང་པ་ཡིན་པ་ཡིན་ན་དེར་སྟོབས་ཤུགས་དང་ནུས་པ་ཅིག་ཡོང་གི་འདུག་ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་བཟའ་ཚང་ཡོད་མཁན་དེ་གིས་དེ་རིང་དགོང་དག་མར་ཉལ་ཚར་དུས་ཙམ་པ་ལ་ཡ། ཨ་ནི་ཡ་གཉིད་སད་སོང་ན་དགོང་དག་མཚན་དཀྱིལ་མ་ལ་ཡ་འདུག་ཟེར་བྱས་ག་ལེ་རང་གི་བཟའ་ཚང་དེ་གཅིག་ལྟ་རོགས་གནང་། རང་གི་བཟའ་ཚང་དེ་ལ་ཡག་པོ་གཅིག་ལྟ། ཨ་ནི་ཤ་ཚ་ད་ལོ་ཆུང་དུས་སྐབས་སུ་ལ་ཡ། དེ་གཅིག་རྣམ་པ་ཡོད་ཟེར་ན་མེད་ཟེར་ན་གང་ལྟར་ང་ཚོས་དང་པོ་ཚུར་ཐུག་དུས་ཙམ་པ་ལ་ཡ་ད་ལྷག་པར་དུ་ང་ཚོ་སྐྱེས་པ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་སེམས་ཤོར། ད་ཕལ་ཆེར་ཅིག་ཕར་མཉམ་དུ་ཉལ་ཡ་དེ་ཚོ་ཆུ་ཚོད་རེ་རེ་གི་སྔ་ཕྱི་ཐུག་བྱས་པས་ད། ད་དེ་འདྲ་ཅིག་བྱས་བསྡད་པ་རེད་པ། དྲང་པོ་བཤད་སོང་ན་ང་ཚོ་སྐྱེས་པ་དེ་ཚོ་གི་རྦད་དེ་རང་གི་བཟའ་ཚང་དེ་ཚོ་ལས་དང་པོ་དགའ་རོགས་སྒྲིག་དུས་ཙམ་པ་ལ་ཡ་ཕལ་ཆེར་གོས་ཐུང་དཔེ་སྔ་ཕྱི་བྱས་ཡོད་ཀྱི་རེད་དངོས་གནས། ཨ་ནི་རྦད་དེ་ཕར་ཅིག་ད་ཕར་ད་ངས་དེ་ག་དུས་ཅིག་ལ་ཅིག་མཉམ་དུ་ཉལ་ཡ་ཅིག་རག་ན་བསམ་བསམ་དེ་འདྲ་དྲན་ཡོད་ཀྱི་རེད། ཐ་ན་ཕར་ཅིག་གཟུགས་པོ་གི་དབྱིབས་དེ་ཚོ་ཡང་མིག་ལ་ཤར་བསྡད་ཡ་དེ་འདྲ་བྱེད་མྱོང་ཡོད་ཀྱི་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ད་དངོས་སུ་མི་དེ་རང་ལ་ཐོབ་རང་ལ་མཉམ་དུ་རྦད་དེ་མི་ཚེ་གང་བསྡད་ཡོང་དུས་ཙམ་པ་ལ་ཡ་དེ་ནི་དེ་ལ་ཅིག་ད་རྟག་པར་བཞིན་དུ་ག་འདྲ་སོ་རུ་ཅིག་སྐད་ཆ་བཤད་བྱས་མཉམ་དུ་འདུག་སེ་བསྡད་མ་ཐུབ་ན་ཡང་མཚམས་མཚམས་ལ་ཡ། ཁོ་ཚོ་གི་དངོས་སུ་ད་གདོང་པ་ཐུག་དུས་ཙམ་པ་ད་དེ་འདྲའི་སྐད་ཆ་བཤད་ཐུབ་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་ཨ། ང་ཚོ་མི་ཟེར་ཡ་དེ་སུ་ཡིན་ན་ལས་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཁོ་ཚོ་ཉལ་བསྡད་པའི་སྐབས་དེ་འདྲའི་ལ་ཡ་ཕར་བལྟས་བྱས་ད་ངའི་སྐྱིད་སྡུག་གི་ཚེ་འདི་འདི་འདྲ་ཅིག་བཟའ་ཚང་དེ་ཁྱིམ་ཚང་དེ་འདི་འདྲ་ཅིག་ཆགས་ཚར་བ་རེད་ཨ་བསམ་ཡོང་བྱས་སོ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 འི་འགན་འཁྲི་དེ་ཚོ་ཚུར་དྲན། དེ་འདྲ་ཅིག་བྱས་པ་ཡིན་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ད་སེམས་ཁམས་ལ་ཡང་སོ་སོ་ཡིན་ན་ལས་ཕན་གྱི་འདུག་ལ། ཨ་ནི་བཟའ་ཚང་གི་བརྩེ་བ་དེ་དེ་ཚོ་ལ་ཡང་ཧ་ཅང་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་དངོས་ཡོད་གནས་ཚུལ་གྱི་ཡོང་གི་འདུག་དེ་ནི་ཕྱི་ཉིན་གཉིས་ཀ་ཡར་ལོངས་ཡོང་དུས་ཡང་དེའི་བསམ་བློ་བཏང་རྒྱུ་དེ་གི་ཤུགས་འདྲ་ཅིག་གི་ཨ་ནི་ཤ་ཚ་བསྡད་ཡག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་དེ་མ་གཏོགས་ང་ཚོ་ནམ་རྒྱུན་རྟག་པར་ཡིན་པ་ཡིན་ན་ད་འདི་ལྟ་དཔེ་ལྟ་ང་འུ་ཐུག་ཐབས་ཟད་ཀྱི་མི་འདི་ལྟ་མཉམ་དུ་ད་ལྷུང་སོང་བསམ་བསམ་འདྲ་བྱས་བྱས་དེ་ནི་དེ་ལ་ཅིག་ག་དུས་ཡིན་ན་རྣམ་འགྱུར་སྡུག་པོ་ཅིག་བསྟན་མཐོང་ཡོང་དུས་ཡང་ཕེ་ད་ལྟས་ངན་མ་འདི་ང་ཁ་ཁ་ཅིག་ཅིག་ག་འདྲ་བཟོ་ད་མི་འདི་ད་མཉམ་དུ་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཡོད་ཚར་དུས་སྤྱིར་བཏང་དཀའ་ལས་ཁག་པོ་ཡང་ཆགས་ཚར་བ་རེད། ད་དེ་ད་མི་ཚེ་གི་བཟའ་ཚང་གི་རེ་བ་ཡང་དཀའ་ལས་ཁག་པོ་རེད་དེ། དེ་འདྲའི་འདྲ་པོ་དྲན་ཡ་དེ་ཚོ་ཡང་ང་ཚོ་ག་དུས་ཡིན་ནའི་ལས་ལྡོག་ཕྱོགས་ཀྱི་བསམ་བློ་རྐྱང་རྐྱང་གཏོང་བྱེད་ཕར་བལྟས་བསྡད་འཇོག་གི་རེད་མ་གཏོགས། ད་གས་དེ་འདྲའི་འགྲོ་ལྷོད་ལྷོད་ཅིག་ལྟ་ཡག་གི་དེ་འདྲའི་ཡོང་གི་མི་འདུག་ག་ང་རང་ཡིན་པ་ཡིན་ན་ལས་ནམ་རྒྱུན་དུ་སུ་ཅིག་མཚམས་མཚམས་ལ་བཟའ་ཚང་འདྲ་ཡིན་ན། ངས་སྤྱིར་བཏང་ང་གཉིས་ང་ཆེ་ཡ་ཡོད་རེད། དེ་འདྲ་ཡིན་ཚེ་ངས་གཤེ་གཤེ་མང་པོ་བཏང་དགོས་ཁེལ་གི་རེད། མོ་ལ་ཡང་གཤེ་གཤེ་མང་པོ་བཏང་གི་རེད། ཨ་ནི། ཅིག་ག་རེ་གང་ལ་ཡིན་ནའི་ལས་ད་ཅིག་ མཚམས་མཚམས་ལ་ཞོགས་ཟས་དེ་ཚོ་ཁོང་ཚོ་ཅིག་གོམས་གཤིས་འདྲ་པོ་ཅིག་གི་ཞོགས་ཇ་དེ་ཚོ་མཚམས་མཚམས་ལ་ཡག་པོ་གཏོང་རོགས་མ་བྱེད། ཨ་ནི་འདུག་སེ་བྱས་དུས་ཐོག་ལ་འདི་འདྲས་བྱས་ཡོང་དུས་ཙམ་པ་ཨ་ནི་ངས་ཞེ་དྲག་གཤེ་གཤེ་བཏང་ཤོར་འགྲོ་གི་འདུག་ཨ་ནི་ཅིག་ག་འདྲ་སོ་ད་ཅིག་ཞོགས་ཟས་དེ་ཚོ་ཟ་མ་ཟ་གི་ཐོག་ལ་ཡ་ཡང་ང་ལ་ཤུགས་འདྲ་ཅིག་ཡང་རྩམ་པ་ཟ་ཡ་དེ་ཚོ་གི་ཤུགས་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་དུས་རྩམ་པ་དེ་ཚོ་ཟ་རོགས་མ་བྱེད་བྱས་མཚམས་མཚམས་ལ་རྩམ་པ་ཟ་སྙིང་བྲོ་གི་མི་འདུག་ཟེར་ལབ་འདུག་ཚེ་འོ་དེ་གཤེ་གཤེ་ཞེ་དྲག་བཏང་ཤོར་འགྲོ་གི་འདུག་དེ་འདྲས་བྱས་ཡོང་དུས་ཡང་མོ་རང་ཡ་མཚམས་མཚམས་ལ་ཡ་ཅིག་ག་འདྲ་སོ་རེད་རླུང་ཡང་ཟ་འགྲོ་གི་འདུག་ཨ་ནི། ཡིན་པ་ཡིན་ན་ཡང་། དེ་འདྲའི་རྐྱང་རྐྱང་གི་ཐོག་ནས་ཕར་ཕྱིན་བྱས་མུ་མཐུད་ནས་འདུག་སེ་བྱས་བྱས་གདོང་པ་དེ་དེ་འདྲའི་རྐྱང་རྐྱང་སྒང་ལ་ཕྱིན་བསྡད་པ་ཡིན་པ་ཡིན་ན། ཨ་ནི་འཆམ་འཐབ་མཐུན་འཐབ་ཟེར་གྱི་རྩ་བ་ཉིད་ནས་ཡོང་ཡག་གི་ད། ཚེ་འདིར་ཚུལ་མཐུན་པོ་ཆགས་ཡག་ཟེར་ཡག་གི་གོ་སྐབས་དེ་རྩ་བ་ཉིད་ནས་ཕལ་ཆེར་ཡོད་ས་མ་རེད་ཤག་ཡིན་ནའི་ཚུལ་འཆམ་པོ་མཐུན་པོ་བཟོས་ཟེར་ཡག་དེ་དངོས་གནས་དྲང་གནས་བཟའ་ཚང་ཟེར་ཡག་དེ་ལ་ཆེན་པོ་ཅིག་ཁ་སྐད་ཆ་དགོས་ཀྱི་མི་འདུག་དངོས་གནས་དགོས་ཀྱི་མི་འདུག་གནས་ཚུལ་དཔེ་ཆུང་ཆུང་རེད་ཤག་ཕར་མ་འཆམ་པ་ཆགས་དུས་ཡང་གནས་ཚུལ་ཆུང་ཆུང་སྒང་ནས་མ་འཆམ་པ་ཆགས་ཀྱི་འདུག་མ་གཏོགས་གནས་ཚུལ་ཆེན་པོ་ཅིག་འཕྲད་ཚར་དུས་གང་ཡང་དམིགས་བསལ་ཆགས་འགྲོ་ཡ་གང་ཡང་མི་འདུག་ང་ཚོ་རྟག་པར་ཞུས་བསྡད་ཀྱི་ཡོད། ངས་ཁྱེད་རྣམ་པ་ཚོ་ཞུས་པ་ཡིན་པ། ཁ་སང་སྔོན་མ་ལ་ང་ཚོ་ཞུས་པ་ཡིན། ཁང་པ་མེ་ཤོར་བ་དང་མོ་ཊ་རྐུ་མ་ཤོར་བ་ཆགས་འགྲོ་སོང་ལ་ཆགས་པ་ཡིན་པ་ཡིན་ན་བཟའ་ཚང་དེ་གཉིས་འཆམ་སེ་འདྲ་བྱས་བསྡད་དེ་ཡོད་རེད། ད་ཇ་ཕོར་པ་བཞག་སྟངས་ཡག་བཙོག་དང་། ཅེས་སྤུ་གུ་ལ་དུག་ལོག་གཡོག་སྟངས་ཀྱི་ཐོག་ནས་ཁོང་ཁྲོ་ཟ་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། འཁྲུག་པ་བརྒྱབ་བསྡད་ཡ་དེ་འདྲ། ཉིན་གུང་ཁ་ལག་ཟས་མ་ཟས་ཀྱི་ཐོག་ནས་འཁྲུག་པ་བརྒྱབ་བསྡད་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད། མཚམས་མཚམས་ལ་དངོས་གནས་བཟའ་ཚང་ཟེར་ཡ་དེ་མཚམས་མཚམས་ལ་དཔེ་ཤ་ཚ་དགོས་ཡ་འདྲ་པོ་ཅིག་རེད། མཚམས་མཚམས་སོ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 ་ལ་ཡང་ཤ་ཚ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འཇིག་རྟེན་འཁོར་བ་ཟེར་ཡ་དེ་འདི་འདྲས་ཀྱི་རྩེད་མོ་རྩེ་བསྡད་རྒྱུ་འདྲ་པོ་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་ཚུར་ལྷོད་རེ་ཅིག་ཕབ་བྱས་བསམ་བློ་དེ་ནར་དེ་ཕབ་བྱས་ལ་ཧོ་བསམ་བཏང་དང་དངོས་གནས་འཇིག་རྟེན་འཁོར་བ་ཟེར་ཡ་ནི་མཚམས་མཚམས་ལ་ཡ་བཟའ་ཚང་ཁྱིམ་ཚང་ཟེར་དུས་ཙམ་པ་ང་ཚོ་མི་ཆེན་པོ་ཆགས་ཚར་ཡིན་བསམ་གི་ཡོད་རེད། ང་ད་མི་ཆེན་པོ་ཆགས་ཚར་ད་མི་ཆེན་པོའི་ལས་ཀ་བྱེད་ཀྱི་ཡོད་རེད། སྤུ་གུ་ལས་ཀ་བྱེད་ཀྱི་མེད་བསམ་གི་ཡོད་རེད་དེ། ང་ཚོ་སྤུ་གུ་ཟེར་དུས་ཙམ་པ་སྤུ་གུ་སྣང་བ་ལ་ཡ་ཁོ་རང་སྐབས་དེ་དུས་ཡོད་མགྱོགས་ཀྱི་རྩེད་མོ་རྩེ་ཡ་དེ་ཁོ་རང་གི་ངོས་ནས་བཤད་ན་དེ་དཔེ་ད་དངོས་གནས་ཀྱི་མོ་ཊ་ཡིན་བསམ་བྱས་དེ་ལ་འཁྲུལ་བྱས་དེ་ལ་དཔེ་ད་ཧང་སང་ཡག་གི་ཁོ་རང་ད་མོ་ཊ་རང་ཡིན་པའི་གི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོ་མི་ཆེན་པོ་ཆགས་ཚར་དུས་དེ་མོ་ཊ་མ་ཡིན་པ་བརྩིས་བྱས་ད་སོ་སོས་འཛུལ་ཆོག་ཡག་གི་མི་འཛུལ་ཆོག་ཡག་དེ་ད། ད་དེ་དངོས་གནས་དྲང་གནས་ཀྱི་ད་དཔེ་ད། ད་དེ་དངོས་གནས་ཀྱི་ད་མོ་ཊ་ཡིན་བསམ་བྱས་ད་དེ་ལ་དཔེ་ད་ཆགས་ཞེན་འདྲ་པོ་ཅིག་སྐྱེ་ཡོང་ཡ་དེ་འདྲ་ཆགས་ཀྱི་ཡོད་རེད། རྡོག་རྡོག་བཤད་སོང་ན་ཁོ་རང་ཆེ་ཆུང་གི་ཁྱད་པར་ཙམ་ཞིག་རེད། མི་ཆེན་པོ་ཅིག་ལ་ཡ་མོ་ཊ་ཆུང་ཆུང་ཅིག་ད་ལྟ་སྤུ་གུ་རྩེད་མོ་རྩེ་ཡ་མོ་ཊ་སྤུ་གུ་མ་གཏོགས་འཛུལ་མ་ཆོག་ཡ་མོ་ཊ་ཅིག་སྤྲད་ཅིག་རང་མོ་ཊ་རེད་ཟེར་ལབ་ན་ད་འདི་སྤུ་གུ་མོ་ཊ་རེད་ཟེར་དུས་ཙམ་པ་ལ་ཡ། མཐོང་ཆུང་བྱས་ད་དུང་མི་དེ་ལ་རྩོད་པ་རྒྱབ་ཡ་ཉེན་ཁ་ཡོད་རེད། ཡིན་ན་སྤུ་གུ་ཆུང་ཆུང་ཅིག་ལ་མོ་ཊ་ཆེན་པོ་ཅིག་བཞག་ཅིག་རང་མོ་ཊ་ཟེར་ལབ་ད་ཨ་ནི་ཁོ་རང་ལ་ཡ་དེ་དགའ་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཟེར་དུས་ང་ཚོ་ཡང་ད་ལྟ་ཡིན་ན་ཡང་མི་ཆེན་པོ་ཆགས་པ་ཡིན་ན་ལས་ཅ་ལག་ཆེ་རུ་ཕྱིན་ཡ་ཅིག་ཙམ་ཅིག་རེད་མ་གཏོགས། ཨ་ནི་བྱེད་སྟངས་འགྲོ་སྟངས་དེ་ནི་སྐྱེས་ནས་བྱས་བྱས་ང་ཚོ་གི་ད་རྩེད་མོ་རྩེ་བསྡད་ཡ་འདྲ་པོ་ཅིག་གི་འགོ་བཙུགས་ཚར་བ་རེད། དེ་འདྲ་ཡིན་ཚར་དུས། ཨ་ནི་ཅིག་ག་འདྲ་བཟོ་རེད། སོ་སོའི་བཟའ་ཚང་དང་དེ་ཚོ་ལ་ཡིན་ན་ལས་དེ་འདྲའི་གི་ལྟ་བ་ཅིག་འཛིན་ན་ཡག་པོ་འདུག་བསམ་གི་འདུག་ད་ནི་དེང་སང་བཟའ་ཚང་མ་འཆམ་ཡ་གཙོ་བོ་དེ་ད་ང་ཚོ་ག་འདྲ་བཟོ་དགོས་རེད་ད། ཅིག་ང་ཚོ་ག་རེ་ཟེར་ད་ལམ་ཁ་ཁུག་ཀྱོག་ཤོར་བ་ཟེར་གི་འདུག་ང་ཚོ་བཟོ་ཚད་ཚད་ཡ་ཟེར་སོང་འདུག་ཅིག་འཁྲུག་དགོས་བྱས་ཟེར་སོང་འདུག་དེ་ཚོ་གི་ཐོག་ནས་ཞེ་དྲག་ཡོང་གི་ཡོད་རེད་དེ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དེ་གཅིག་གཅིག་པོ་གི་བཟའ་ཚང་དེ་མ་འཆམ་པ་བྱས་ན་ད་ཕངས་པོ་ཞེ་དྲག་རེད་བསམ་གི་འདུག་དྲང་པོ་བཤད་སོང་ན་ད་བཟའ་ཚང་ཟེར་དེ་དེ་གཅིག་པུར་ཐུག་ཡོད་མ་རེད། དྲང་པོ་བཤད་སོང་ན་ཕྱོགས་མང་པོ་ཞིག་ཡོད་རེད། མི་གཅིག་ཡིན་ན་རྐང་པ་ལག་པ་ཁ་མིག་སྣ་ལྕེ་ཚང་མ་འདུག་ག་དེ་འདྲ་པོ་ཅིག་བཟའ་ཚང་ཡིན་པ་ཡིན་ནའི་ལས་ལུས་འབྲེལ་ཟེར་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་རེད་དེ། དེ་ལས་ཀྱང་དོན་དག་གལ་ཆེ་ཡ་གཅིག་ལ་ཡ་དེ་སྤུ་གུ་ང་ཚོ་ཕན་ཚུན་གཅིག་བར་ལ་ཡོད་པའི་གི་མི་གསར་པ་གཅིག་ཨ་ནི་ཕ་མ། ད་ཁང་པ། ད་ལྟ་བར་དུ་འཚོ་བ་སྐྱེལ་བའི་གི་ལོ་རྒྱུས་ཟེར་དགོས་བརྒྱུད་རིམ་ཟེར་དགོས་རེད་པ། མི་གཉིས་འཚོ་བ་སྐྱེལ་བའི་བརྒྱུད་རིམ། དེ་གའི་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ད་གཉིས་ནས་ཨ་ནི་ཅིག་མི་དེ་གི་གཟུགས་པོ་དེ་གི་ཐོག་ནས་ཅིག་འདོད་པའི་ཁ་སྐོང་མ་ཐུབ་པ་དང་ཡང་ན་མི་གཞན་དག་དང་ཅིག་འབྲེལ་འདྲིས་བྱེད་ཤོར་བ་དེ་འདྲ་བྱས་པ་ཡིན་པ་ཡིན་ནའི་ལས། ཨ་ནི་ཡང་སོ་སོ་ལ་ཡ་ཧ་ཅང་གི་བྱམས་སྐྱོང་དེ་ཚོ་ཚད་དང་རན་པ་དེ་འདྲ་བྱས། བྱམས་པོ་བྱས་སྤུ་གུ་ལ་འགན་འཁུར་ཁྱིམ་ཚང་གི་འགན་འཁུར་གི་ཡོད་པ་ཡིན་པ་ཡིན་ན། ད་ནི་དེ་ཆེད་དུ་ལ་འཁྲུག་པ་རྒྱབ་ཀྱི་ཆེན་པོ་བཟོས་མ་བཟོས་ཟེར་མཁན་འདུག་གས། དེ་འདྲ་བཟོས་པ་ཡིན་པ་ཡིན་ན་གང་ལྟར་མི་ལྟར་མཐའ་མ་དེ་ལ་ཡ་རང་གཞན་གཉིས་ཀ་སྡུག་ལ་སྦྱར་ཡ་ཅིག་མ་གཏོགས་དེ་གི་ཐག་གཅོད་ཟེར་མཁན་ཐུག་གི་ཡོད་མ་རེད། དེ་འདྲའི་སྐབས་དུ་བ་ལ་ཡ་ད་ཕྱོགས་གཞན་དག་ལ་བསམ་བློ་བཏང་རྗེས་ཕར་གུ་ཡངས་སེ་སེ་ཅིག་བྱས་ནས་ཡག་པོ་འདུག་བསམ་གི་འདུག་ག་རེ་བསྐུར་བ་བེ་ར། ཡ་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 ད་ངས་སྒོ་རྒྱག་དགོས་བ། འོ་ད་དེ་འདྲས་ཅིག་ཡིན། ལགས་སོ། འོ་ནི་དེ་རིང་དགོང་དག་ད་ག་མཚམས་བཞག་པ་ཡིན། ད་ངས་ངའི་བུ་དེ་གནས་ཚུལ་རྦད་དེ་བརླག་མ་ཁེབས་ཅིག་ཤོར་ཡོང་གི་ཁོ་ལྟ་འགྲོ་ས་རེད། ནི་དེ་ད་ག་ངས་དེ་རིང་ཐད་གཏོང་སྒོ་བརྒྱབ་ར། ཨ་ནི་ཡག་པོ་ཞིག་ར་ཆགས་སོང་། ཐུགས་རྗེ་གནང་། ཨ་ནི་སང་ཉིན་གནངས་ཉིན་ངས་མུ་མཐུད་ནས་བྱེད་ཀྱི་ཡིན། དེ་བཞིན་མ་བྱེད་ཡོང་གི་ཡིན། ཚང་མ་བཀའ་དྲིན་ཆེ། ཨ་ནི།